འོ་ལགས་སོ། ད་དེ་རིང་གཤམ་ལ་ངོ་སྤྲོད་ཞུ་ཡ་དེ་ད་འོ་ན་ལོ་ཙཱ་བ་རྣམ་པ་ཚོས་སྐུ་ལས་ཞེ་པོ་ཅིག་བསྐྱོན་ཡོད་རེད། བཀའ་དྲིན་དྲན་དགོས་རེད་ཅེས་ཞུས་པ་རེད། སྐུ་ལས་ག་རེ་ག་རེ་བསྐྱོན་ཡོད་མེད་ནི་ལབ་ཀྱི་མི་འདུག་བསམ་ཡ། དེ་དྲན་སྲིད་པ་རེད། ད་གཤམ་ལ་འོ་ན་ང་ཚོས་ལོ་ཙཱ་བ་དེ་ཚོས་སྔོན་མ་དཀའ་ལས་ག་འདྲ་ཞིག་བརྒྱབ་ཡོད་རེད། དེ་ལ་བརྟེན་ནས་མ་འོངས་པའི་རྗེས་རབས་ང་ཚོ་མི་རབས་གསར་པ་དེ་ཚོའི་མིག་དཔེ་ལྟ་དགོས་ཡ་ག་འདྲ་ཆགས་བསྡད་ཡོད་རེད། འོ་ད་དེའི་སྐོར་དེ་གཤམ་ལ་ངོ་སྤྲོད་ཞུ་ཡ་བྱས། ད་ལྟ་གོང་ལ་ཡིག་ཐོག་ལ་ཕུལ་ཡོད། ལོ་ཙཱ་བའི་དཀའ་སྤྱད་དང་རྗེས་རབས་པའི་མིག་དཔེ་ཟེར་ཏེ། འོ་ད་དེའི་སྐོར་དེ་གཤམ་ལ་ངོ་སྤྲོད་ཞུ་ཡ་རེད། དེ་འདྲ་ཡིན་དུས་ད་གང་ལྟར་བསྟན་པ་སྔ་དར་གྱི་སྐབས་ལ་ལོ་ཙཱ་བ་རྣམ་པ་ཚོས། ལོ་ཙཱ་བ་དེ་ཚོ་ད་ང་ཚོ་བོད་ཀྱི་བཙན་པོའི་སྲིད་གཞུང་ནས་ཟེར་ནས་མི་འདུག་ག་ད་བོད་གཞུང་གི་བཙན་པོའི་བང་མཛོད་ནས་འགྲོ་སོང་བཏང་ནས་ལོ་ཙཱ་བ་དེ་ཚོ་གསོ་སྐྱོང་གནང་ཡོད་རེད། ད་ཅི་གོང་ལ་ཞུས་པ་ནང་བཞིན་དཔེར་ན་བསམ་ཡས་གཙུག་ལག་ཁང་རང་ལ་ཡང་ཨ་ནི་ལོ་ཙཱ་བའི་སློབ་གྲྭ་བཙུགས་ནས་ལོ་ཙཱ་བ་108གསོ་སྐྱོང་གནང་ཡོད་རེད། ཨ་ནི་བོད་རང་ལ་ཡང་གསོ་སྐྱོང་གནང་ཙམ་མ་ཟད། ཨ་ནི་སྐབས་དེ་དུས་ཕྱི་རྒྱལ་རྒྱལ་ཁབ་ཁག་ལ་ཡང་ལོ་ཙཱ་བའི་སློབ་གཉེར་གནང་ཕེབས་མཁན་དེ་འདྲའི་ག་ལ་གང་འཚམ་ཅིག་བྱུང་ཡོད་རེད། འོ་ད་དེ་ཚོའི་ཕྱི་རྒྱལ་ལ་སློབ་གཉེར་གནང་ག་ཕེབས་མཁན་གྱི་སློབ་ཕྲུག་དེ་ཚོ་100%ཐམ་པ་ཆ་ཚང་ཨ་ནི་བཙན་པོའི་གཞུང་ནས་འགྲོ་སོང་བཏང་ནས་ཕྱི་རྒྱལ་ལ་ཡང་སློབ་སྦྱོང་བྱེད་ག་བཏང་གནང་བ་རེད། ད་སྐབས་དེ་དུས་ཕྱི་རྒྱལ་དེ་ད་ལྟ་ཁ་ཆེ་དང་རྒྱ་གར་ལ་སོགས་གཙོ་བོ་ཆགས་བསྡད་ཡོད་རེད། རྒྱ་ནག་ལ་ཡོད་རེད། འོ་དེ་འདྲ་བྱས་ནས་ག་ད་བསྟན་པ་ཕྱི་དར་གྱི་ལོ་ཙཱ་བ་དེ་ཚོའི་ནང་ལོགས་ནས་ད་སྟོད་མངའ་རིས་ཀྱི་ལྷ་བླ་མ་དེ་ཚོའི་སྐུ་དུས་ལ་ཡང་ཨ་ནི་སྔ་ཕྱི་བྱས་ནས་ལོ་ཙཱ་བ་26། ད་འགའ་ཤས་ལ་ཡང་21གསུང་གི་འདུག་ག་ད་21ནས་26གི་བར་དེ་འདྲའི་ཅིག་རྒྱ་གར་འཕགས་པའི་ཡུལ་ལ་ཡང་ཨ་ནི་ལྷ་བླ་མ་བྱང་ཆུབ་འོད་ཀྱིས་འགྲོ་སོང་བཏང་ནས། གཞུང་གིས་འགྲོ་སོང་བཏང་ནས་རྒྱ་གར་ལ་ཡང་སློབ་སྦྱོང་བྱེད་ག་བཏང་གནང་བ་རེད། ད་དེ་ཚོ་ཕར་21ནས་26བར་དུ་ཕར་ཕུད་པའི་དེའི་རྗེས་ཀྱི་ལོ་ཙཱ་བ་དེ་ཚོ་ཆ་ཚང་ལོ་ཨ་ནི་ལོ་ཙཱ་བ་ཨ་ནི་རང་ཉིད་སྒེར་སོ་སོས་ཨ་ནི་གསེར་མང་པོ་བཙལ་ནས་འགྲོ་སོང་བཏང་ནས་རྒྱ་གར་འཕགས་པའི་ཡུལ་གཙོ་བོར་གྱུར་པའི་ཁྱིམ་མཚེས་རྒྱལ་ཁབ་ཁག་ལ་ཡང་སློབ་སྦྱོང་བྱེད་ག་ཕེབས་པ་ཤ་སྟག་ཆགས་བསྡད་ཡོད་རེད། ང་ཚོ་དུས་རྒྱུན་ག་ཚོད་རེད། གཏམ་དཔེ་ལ་ཡ་རྒྱགས་རང་འཁུར་ཟེར་བ་ནང་བཞིན་འོ་ད་རྒྱགས་རང་འཁུར་བྱས་ནས་ཕེབས་པ་ཆགས་བསྡད་ཡོད་རེད། ད་རྒྱགས་རང་འཁུར་བྱས་ཀྱི་ཕེབས་མཁན་གྱི་ལོ་ཙཱ་བ་ཧ་ཅང་གི་མང་པོ་བྱུང་ཡོད་རེད། ད་ཅི་གོང་ལ་ཐོན་མི་སམ་བྷོ་ཊ་ནས་དགེ་འདུན་ཆོས་འཕེལ་བར་དུ་700བྱུང་བ་རེད་གསུངས་པ་ནང་བཞིན་གྱི་ནང་ལོགས་ནས་ད་ལྟ་མངའ་རིས་ལོ་ཙཱ་བའི་སྐབས་ལ་ཆ་བཞག་པ་ན་20རྩ་གྲངས་ཅིག་མ་གཏོགས་གཞན་དག་ཚང་མ་ལ་རྒྱགས་རང་འཁུར་ཡིན་པ་ཡིན་ཙང་དེ་ཚོའི་ལོ་ཙཱ་བ་རྒྱ་གར་ལ་ཡང་སློབ་སྦྱོང་བྱེད་ག་ཕེབས་མཁན་དེ་ཚོའི་ལོ་བྱས་པ་ཡིན་ན་ལོ་15ནས་ལོ་17བར་དུ་ལོ་ཆུང་ཆུང་ཤ་སྟག་ཆགས་བསྡད་ཡོད་རེད་མ་གཏོགས་ང་ཚོ་མི་རྒན་ལོ་ཆེན་དེ་འདྲས་མ་རེད། ང་ཚོ་བོད་པའི་སྤུ་གུ་ལོ་ཆུང་ཆུང་ཤེས་རིག་བཀྲ་བ་ཤ་སྟག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་སྐབས་དེ་དུས་དེ་ནི་རྒྱ་གར་འཕགས་པའི་ཡུལ་གྱི་ད་རྒྱ་གར་གྱི་ཡུལ་དབུས་དེ་ཚོ་རྒྱལ་ཁབ་མང་པོ་ཅིག་ཁ་འཐོར་ཅིག་གནས་བསྡད་པའི་གནས་སྟངས་གཅིག་རེད། ང་ཚོ་སྤྱི་ལོའི་ག་ཚོད་བསྟན་པ་ཕྱི་དར་དུས་ལ་དེ་ནི་ཕྱི་ལོགས་ནས་ད་ལྟ་སྟག་གཟིག་ང་ཚོ་ཨ་རབ་ཀྱི་དམག་གིས་རྒྱ་གར་གྱི་ད་ལྟ་ནུབ་དང་བྱང་མདོར་བསྡུས་པ་ཡིན་ན་ཧིན་རྡུ་རྒྱ་མཚོའི་རྒྱུད་ལ་ཡང་ཨ་ནི་བཙན་འཛུལ་ཡང་ཡང་བྱེད་ཀྱི་ཡོད་པའི་དམག་འཁྲུག་གི་དུས་ཚོད་ཅིག་འཁེལ་བསྡད་ཡོད་རེད། གང་ལྟར་དེ་འདྲ་ཡིན་པ་ཡིན་ནའི་སྤྱི་ཡོངས་རྒྱ་གར་ཡུལ་གྱི་ད་དཀྱིལ་རྒྱུད་རེད། དེ་ནང་བཞིན་གྱི་རྒྱ་གར་ཤར་ཕྱོགས་དང་ལྷོ་ཕྱོགས་ལ་སོགས་པ་དེ་ཚོ་ཨ་ནི་ད་ལྟ་ཨ་རབ་ལ་སོགས་པ་དེ་ཚོས་དམིགས་བསལ་གྱི་ད་དམག་དང་བཙན་བཟུང་བྱེད་ཐུབ་མེད་པ་ཡིན་པ་ཡིན་ཙང་ཨ་ནི་ག་རེ་ཟེར་རེད། ཁྲི་འོ་ད་ཡོངས་གྲགས་ཀྱི་ད་བཙན་བཟུང་བྱེད་ཐུབ་ཡོད་མ་རེད། ཡིན་པས་ནས་ད་གང་ལྟར་ཁ་ཆེའི་ཨ་ནི་ཉེན་ཁ་ཆེ་བའི་སྐབས་གཅིག་ལ་ང་ཚོ་བོད་པའི་ལོ་ཙཱ་བ་དེ་ཚོས་བསྟན་པ་ཕྱི་དར་སྐབས་ལ་རྒྱ་གར་ཕེབས་པ་རེད། འོ་དེ་འདྲ་བྱས་ནས་ཕེབས་པ་ཡིན་པ་ཡིན་ཙང་མདོར་བསྡུས་པ་ཡིན་ན་བོད་ནས་བལ་ཡུལ། བལ་ཡུལ་ནས་ཨ་ནི་རྒྱ་གར་ལ་ཡང་ཁྱིམ་མཚེས་རྒྱལ་ཁབ་ཁག་རིམ་པ་བྱས་ནས་བརྒྱུད་ནས་ཕེབས་དགོས་ཀྱི་ཡོད་པ་ཡིན་ཙང་ཨ་ནི་འགྲིམ་འགྲུལ་གྱི་ཆ་ནས་ཨ་ནི་གལ་གནད་ཆེ་ས་དེ་ཚོ་ལ་ཡང་ད་སྐབས་དེ་དུས་དེང་སང་ནང་བཞིན་གྱི་འགྲིམ་འགྲུལ་ཡོད་མ་རེད། གོམ་པ་རྒྱབ་འགྲོ་ཡ་གཅིག་པུ་རེད་པ། འོ་དེ་དུས་གལ་གནད་ཆེ་ས་ལ་ཡང་ཨ་ནི་ལམ་འཕྲང་འཕྲང་དེ་ཚོ་ལ་ཡང་འཕྲང་སྲུང་མཁན་ཨ་ནི་ཇག་པ། རྐུ་མ། ཨ་ནི་འགའ་ཤས་ད་མི་དགོང་དག་ཉལ་དགོས་ཀྱི་ཡོད་པ་ཡིན་ཙང་ཨ་ནི་གནས་ཚང་གཡར་བྱས་གནས་ཚང་གཡར་མཁན་གྱི་ལྐོག་གསོད་གཏོང་མཁན་ལ་སོགས་པ་དེ་འདྲ་ཧ་ཅང་མང་པོ་ཡོད་རེད། ད་ང་ཚོ་ལམ་ཁ་ལ་ཡ་མགྱོགས་ལམ་དང་ཨ་ནི་ད་ང་ཚོ་སྲང་ལམ་ཟེར་བ་ལམ་ཁ་ཆུང་ཆུང་ནས་ཕྱིན་པ་ཡིན་ཁག་གཉིས་ཡོད་རེད། ད་གཞུང་ལམ་ནས་ཕྱིན་པ་ཡིན་ན་སྐོར་བྱས་དུས་ཚོད་རིང་པོ་འགོར་གྱི་ཡོད་རེད། ད་སྲང་ལམ་ནས་མགྱོགས་ལམ་ནས་ཕྱིན་པ་ཡིན་ན་ཡང་གཅན་གཟན་དང་དུག་སྦྲུལ་དང་ཨ་ནི་ལམ་ཁ་ལ་ཆུ་བཏུང་དགོས་ཀྱི་ཡོད་པས་ཆུ་ཡང་དུག་ཆུ་ལ་སོགས་པ། འོ་ད་དེ་འདྲས་གང་ལྟར་མདོར་བསྡུས་པ་ཡིན་ན་དེ་ཚོ་རང་སྲོག་བློས་བཏང་བྱས་ནས་ཨ་ནི་ཆ་ཚང་ལོ་འགྲོ་དགོས་ཀྱི་ཡོད་རེད། དེ་འདྲ་འགྲོ་དགོས་ཀྱི་ཡོད་པ་ཡིན་ཙང་ཨ་ནི་ལམ་ཁ་དེ་ཚོའི་ལམ་ཁ་ལ་ཡང་ང་ཚོ་འགའ་ཤས་ལ་ཡང་ལམ་མང་པོ་རྒྱག་དགོས་ཡ། ཨ་ནི་འགའ་ཤས་ལ་ཡང་ད་ལྟ་ཆུ་མེད་པའི་མྱ་ངམ་གྱི་ཐང་བགྲོད་དགོས་ཡ། ཨ་ནི་བྲག་རི་གཡང་གཟར་བཅས་མཐོ་ས་མང་པོ་བས་དེ་མཐོང་བ་ཙམ་གྱིས་ང་ཚོ་མགོ་ཡུ་འཁོར་ཡ་ལ་སོགས་པ་དེ་འདྲས་ཀྱི་འོ་ད་ས་ཆ་དེ་ཚོ་ལ་ཡང་སྐུ་ངལ་བརྒྱ་ཕྲག་མང་པོ་ཅིག་ལྷུར་བཞེས་གནང་བྱས་བོད་ནས་རྒྱ་གར་ལ་ཡང་ཕེབས། ཨ་ནི་ལོ་ཙཱ་བ་རྣམ་པ་ཚོས་རྒྱ་གར་ལ་ཕེབས་པའི་སྐབས་ལ་ཆ་བཞག་པ་ཡིན་ན་སྐབས་ལ་ལམ་སང་ཁོ་སྐད་ཤེས་ཀྱི་མེད་པ་ཡིན་ཙང་སྔོན་ལ་གནས་སྐབས་རིང་ག་ཨ་ནི་ག་ཚོད་རེད། འཕྲལ་སྐད་ང་ཚོ་ཟ་སྐད་འཐུང་སྐད་ལ་སོགས་པ་དེ་འདྲ་གི་སྐད་ཡིག་སྦྱངས་ནས་ཨ་ནི་བལ་ཡུལ་ལ་ཡང་བསྡད། ཨ་ནི་བལ་ཡུལ་ལ་ཡང་ད་འཕྲལ་སྐད་རྒྱ་གར་གྱི་སྐད་ཤེས། དེ་ནང་བཞིན་གྱི་ད་བལ་ཡུལ་དེ་ང་ཚོ་བོད་དང་རྒྱ་གར་གཉིས་ཐུག་རེ་ཡིན་པ་རེད། བལ་ཡུལ་ད། བལ་ཡུལ་ལ་ཡང་ཏོག་ཙམ་ཚ་བ་གོམས་ཡག་གི་ཆེད་དུ་ཨ་ནི་ལོ་གཉིས་གསུམ་བར་དུ་བལ་ཡུལ་ལ་ཡང་བཞུགས། དེ་ནས་ད་ཚ་བ་ཡང་གོམས། ང་ཚོ་ཟ་སྐད་འཐུང་སྐད་ལ་སོགས་པའི་འཕྲལ་སྐད་འཐུང་ཚད་ཤེས། འོ་དེ་འདྲ་བྱུང་ཟེར་ནས་གཞི་ནས་རྒྱ་གར་ལ་ཡང་ཕེབས། རྒྱ་གར་ལ་ཡང་ཕེབས་ནས་རྒྱ་གར་འཕགས་པའི་ཡུལ་ལ་ཡང་ད་རིང་བ་དེ་ཚོ་ལོ་20་རྩ་གྲངས་བཞུགས་ཀྱི་ཡོད་རེད། ཐུང་ཤོས་དེ་ལོ་16་རེད། ལོ་16་ནས་ལོ་20་བར་དུ་ཨ་ནི་བཞུགས་ཐེངས་གཅིག་ལ་བཞུགས་བྱས། ཨ་ནི་གདུལ་བྱ་ལྷ་ཡི་སྐད་གཙོ་བོར་གྱུར་པའི་ཐོག་ནས་མདོ་སྔགས་རིག་གནས་དང་བཅས་པ་ལ་ཡང་སློབ་གཉེར་གནང་། སློབ་གཉེར་གནང་ཡས་ད་ལོ་16་ནས་20་བར་གྱི་ཨ་ནི་འགྲོ་གྲོན་ཡོངས་རྫོགས་ད་སོ་སོ་སྒེར་གྱི་ཐབས་ཤེས་བྱས་ནས་བཙལ་ནས་བཏང་གི་ཡོད་རེད། དེའི་རིང་ག་ལ་ཡང་འགྲོ་སོང་རྫོགས་སོང་ན་ཡང་བསྐྱར་བོད་ལ་ཚུར་ཨ་ནི་ཁ་སོ་རེ་འཁོར་ཤག་ལ་ཕེབས་བྱས་ཡང་སོ་སོའི་སྤུན་མཆེད་དང་འཛིན་ས་ནས་ཡང་གསེར་སྒྲུབ་བྱས་ཡང་བསྐྱར་རྒྱ་གར་ལ་ཕེབས་བྱས་སློབ་གཉེར་མུ་མཐུད་ནས་གནང་གི་ཡོད་རེད། འོ་དེ་འདྲ་བྱས་ནས་གནང་བྱས་གང་ལྟར་བསྟན་པ་ཕྱི་དར་གྱི་སྐབས་ལ་ལོ་ཙཱ་བ་རིན་ཆེན་བཟང་པོ་ནས་བྱས་པ་ཅིག་གིས་ཨ་ནི་ཤོང་སྟོན་ལོ་ཙཱ་བ་རྡོ་རྗེ་རྒྱལ་མཚན་གྱི་བར་དུ་ལོ་ཙཱ་བ་156་བྱུང་ཡོད་རེད། འོ་ད་ལོ་ཙཱ་བ་དེ་ཚོའི་ནང་ལོགས་ནས་ད་ཉུང་ཤས་ཅིག་ཨ་ནི་བོད་རང་ལ་ཡང་ད་ལོ་ཙཱ་བའི་སློབ་སྦྱོང་གནང་ནས་ལོ་ཙཱ་བ་མཁས་པ་གྱུར་པ་དེ་འདྲའི་ཁ་ཤས་ཡོད་རེད། ད་དེ་ཚོ་ཕར་ཕུད་པའི་མང་ཆེ་བ་དེ་རྒྱ་གར་དང་བལ་ཡུལ་དང་ཁ་ཆེ་དང་ལི་ཡུལ་དང་རྒྱ་ནག་ལ་སོགས་པ། འོ་ད་ཁྱིམ་མཚེས་རྒྱལ་ཁབ་ཁག་ལ་ཡང་ཨ་ནི་སོ་སོའི་ཟས་གོས་གནས་མལ་དེ་གི་ཁུར་པོ་ཨ་ནི་སྒལ་པ་ལ་ཡང་བསྣམས་བྱས་ཨ་ནི་རྐང་ཐང་མ་ལ་མར་ཕེབས་བྱས་ཨ་ནི་ལམ་ཁ་ལ་ཡང་དུག་སྦྲུལ་དང་གཅན་གཟན་དང་ཆུ་དང་གཡང་གཟར་དང་ད་རྐུ་མ་ཇག་པ་ཨ་ནི་ཚ་བས་མ་འཕྲོད་པའི་དཀའ་ངལ་ཨ་ནི་བཀྲེས་ལྟོགས་ལ་སོགས་པ་དེ་འདྲས་ཀྱི་གང་ལྟར་སྲོག་ལ་ཐུག་པའི་ཨ་ནི་དཀའ་ངལ་མང་པོ་ཅིག་སོ་སོ་རང་ཉིད་ཀྱི་ལུས་ཐོག་ལ་ཡང་ཨ་ནི་མྱངས་དགོས་ཡ་ལ་སོགས་པ་དེ་འདྲས་ཀྱི་དཀའ་ངལ་མྱངས། དེ་བྱས་ནས་སྐུ་ལས་བསྐྱོན་པ་ཅིག་ཆགས་ཀྱི་ཡོད་རེད་མ་གཏོགས། དེང་སང་ང་ཚོའི་གནས་སྟངས་ལྟ་བུའི་ང་ཚོ་འགྲིམ་འགྲུལ་གནམ་གྲུ་དང་གྲུ་གཟིངས་དང་མོ་ཊ་དང་འོ་དེ་འདྲས་ཀྱི་སྟབས་བདེ་པོ་དང་ཨ་ནི་འཚོ་བའི་འགྲོ་གྲོན་ལ་ཆ་བཞག་པ་ཡིན་ན་བོད་གཞུང་གི་འགྲོ་སོང་བཏང་གི་དེ་འདྲས་རོགས་རམ་སོགས་པ་གང་ས་ཅི་ཐད་ནས་ཨ་ནི་དེང་སང་གི་མཐུན་རྐྱེན་དང་ཆ་རྐྱེན་ནང་བཞིན་མེད་པའི་ད་གནས་སྟངས་ཀྱི་འོག་ནས་ལོ་10་དང་20་ད་ལོ་ག་ཚོད་རེད། དཔེར་ན་བཅུ་ཕྲག་གཉིས་ཙམ་རིང་ག་ལ་ཡ་ཨ་ནི་རྒྱུས་མེད་ཀྱི་ལུང་པའི་ནང་ལོགས་ལ་ཨ་ནི་དཀའ་སྤྱད་འབད་རྩོལ་གྱི་ཐོག་ནས་སློབ་གཉེར་མཐར་ཕྱིན་པ་གནང་ནས་ཨ་ནི་བོད་ལ་ཡ་ཕེབས་པའི་སྐབས། བོད་ལ་ཡ་ཕེབས། ཨ་ནི་བོད་ལ་ཕེབས་པའི་རྗེས་ལ་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། བཀའ་འགྱུར་བསྟན་འགྱུར་ལ་སོགས་པ་དེ་ཚོ་ཨ་ནི་ལེགས་སྦྱར་སྐད་ནས་བོད་སྐད་ལ་ཚུར་བསྒྱུར་ནས་ད་དེང་སྐབས་ང་ཚོ་འཛམ་གླིང་ཐོག་ལ་ཡ་སྙན་གྲགས་ཡོད་པའི་ཨ་ནི་བོད་གངས་ཅན་གྱི་ལྗོངས་ཀྱི་རིག་གནས་ཀྱི་ཤུལ་བཞག་ཨ་ནི་ཕུན་སུམ་ཚོགས་པོ་ང་ཚོས་ད་ངོམས་སུ་ཆོག་པ། འོ་ད་དེ་ཚོ་ང་ཚོ་རང་ཅག་ཕྱི་རབས་པ་རྣམ་པ་ཚོས་ང་ཚོ་ད་ག་ཚོད་རེད། སྐལ་བ་རེ་བཞག་གནང་པ་དེ་གོང་ལ་ཞུས་པའི་ལོ་ཙཱ་བ་དེ་ཚོའི་སྐུ་ལས་དེ་འདྲ་ཅིག་བསྐྱོན་བྱས། འོ་ད་དེ་ཚོའི་བཀའ་དྲིན་ཆགས་བསྡད་ཡོད། དེ་འདྲ་ཡིན་དུས་ང་ཚོ་བཀའ་དྲིན་དེ་ཚོ་ཐུགས་ལ་ཡང་དྲན་དགོས་ཡ། ཐུགས་ལ་དྲན་པ་ནང་བཞིན་ལོ་ཙཱ་བ་དེ་ཚོའི་བཀའ་དྲིན་གསབ་ཐུབ་པ་ཅིག་བྱེད་དགོས་ཡ་དེ་ང་ཚོའི་ལས་འགན་ཆགས་ཡོད་རེད་ཞུ་ཡ་གཅིག་དེ་རེད་ད་ཅིག་འོ་ལགས་སོ། ད་དེ་ནས་གཤམ་ལ་ངོ་སྤྲོད་ཞུ་ཡ་དེ་ད་ལྟ་ལོ་ཙཱ་བའི་བྱུང་འཕེལ་སྐོར་གྱི་རྩ་བའི་ས་བཅད་པ། ཨ་ནི་བཀའ་འགྱུར་བསྟན་འགྱུར་བསྒྱུར་མཁན་གྱི་ད་ལྟ་བོད་ཀྱི་ལོ་ཙཱ་བ་ཨ་ནི་ག་ཚོད་བྱོན་པ་རེད་ཟེར་གི། འོ་ད་དེའི་སྐོར་དེ་རེད། ད་དེ་ནི་མ་དེ་ཡང་ཏོག་ཙམ་རིང་པོ་ཆགས་འགྲོ། ད་ངས་སྟབས་བདེ་རུ་བཏང་གི་ད་ལོ་ཙཱ་བ་རེ་རེ་བྱས་ནས་མཚན་ནས་སྨོས་མ་དགོས་བྱས་གྲངས་ཀ་ཙམ་ཞུ་གི་ཡིན། ད་དང་པོ་དེ་ཡང་ང་ཚོ་བསྟན་པ་སྔ་དར་གྱི་སྐབས་ལ་ཡང་ལོ་ཙཱ་བ་ག་ཚོད་བྱུང་པ་རེད། གཉིས་པ་དེ་ལ་ཡང་བསྟན་པ་ཕྱི་དར་གྱི་སྐབས་ལ་ལོ་ཙཱ་བ་ག་ཚོད་བྱུང་པ་རེད། དེ་ནས་ལོ་ཙཱ་བ་ཨ་ནི་བྱུང་བའི་སྐོར་ལ་ཡང་སྔོན་གྱི་མཁས་པ་རྣམ་པ་ཚོས་ཨ་ནི་གྲངས་ཀ་ཏོག་ཙམ་མ་འདྲ་གི་བཤད་སྟངས་མ་འགྲིག་པ་ཡོད་རེད། དེའི་སྐོར་དེ་བྱས་སྡེ་ཚན་ཁ་ཤས་དབྱེ་བ་ཕྱེ་ནས་ཞུ་ཡ་ཡིན། ད་དེ་ལ་དང་པོ་བསྟན་པ་སྔ་དར་གྱི་སྐབས་ལ་ལོ་ཙཱ་བ་ག་ཚོད་བྱུང་བ་རེད་ལབ་པ་ཡིན་ན། དེ་ལ་ད་ལྟ་བོད་ཀྱི་ལོ་ཙཱ་བ་གྲགས་ཅན་ཨ་ནི་192་ཀྱི་མཚན་གཞུང་གཅིག་ད་ལྟ་བུ་སྟོན་ཐམས་ཅད་མཁྱེན་པས་མཛད་པའི་ཨ་ནི་བུ་སྟོན་ཆོས་འབྱུང་ནང་ལོགས་ལ་བཀོད་བཏང་ཡོད་རེད། དེའི་ནང་ལོགས་ནས་ད་བསྟན་པ་སྔ་དར་གྱི་སྐབས་ལ་ཐོག་མར་ད་ལྟ་ལོ་ཙཱ་བ་192་ཀྱི་མཚན་དེའི་ད་ལྟ་དང་པོ་དེ་ལ་ཡང་ཨ་ནི་མཁན་པོ་ཤཱནྟ་རཀྵི་ཏ། ང་ཚོ་མཁན་ཆེན་ཞི་བ་འཚོ་སློབ་དཔོན་པདྨ་འབྱུང་གནས་སྔགས་འཆང་དྷརྨ་ཀིརྟི། འོ་དེ་ནས་མར་བྱས་པ་ཅིག་གིས་ཨ་ནི་རྒྱ་གར་འཕགས་པའི་ཡུལ་གྱི་ད་པཎ་གྲུབ་ཉི་ཟླ་དང་མཚུངས་པ་དེ་ཚོ་བོད་ལ་ཡང་ཨ་ནི་གདན་དྲངས་པ་ནས་བྱས་པ་ཅིག་གིས་ཐ་མ་93་པ་དེ་ལ་ཡང་ཨ་ནི་ཀིརྟི་པཎྜི་ཏ་བར་དུ་བྱོན་པ་ཅིག་བཀོད་གནང་ཤག་དེ་ནས་སྡེ་ཚན་གཉིས་པ་དེ་ལ་ཡང་ད་ང་ཚོ་བོད་རང་གི་ད་ག་ཚོད་རེད། སྐད་གཉིས་སྨྲ་བའི་ལོ་ཙཱ་བ་ལ་ད་ཅི་གོང་ལ་ཞུས་པ་དེ་རྒྱ་གར་གྱི་ད་པཎྜི་ཏ་དང་ཨ་ནི་མཁན་པོ་ལ་སོགས་པ་བོད་ནས་རྒྱ་གར་ག་ཚོད་རྒྱ་གར་ནས་བོད་ལ་ཚུར་གདན་དྲངས་པ་སུ་སུ་བྱུང་ཡོད་མེད་ཕེབས་ཡོད་མེད་དེའི་སྐོར་དེ་རེད། ད་བོད་རང་གི་ང་ཚོ་སྐད་གཉིས་སྨྲ་བའི་ལོ་ཙཱ་བའི་དབང་དུ་བཏང་པ་ཡིན་ན་ཨ་ནི་ལོ་ཙཱ་བ་ལ་ལྔ་པ། ཨ་ནི་དང་པོ་དེ་ཐོན་མི་སམ་བྷོ་ཊ་གསུངས་ཡོད་རེད། ཐོན་མི་སམ་བྷོ་ཊ་ནས་བྱས་པ་ཅིག་གིས་ཨ་ནི་ཐ་མ་དེ་ལ་ཡང་ད་ལྟ་ལོ་ཙཱ་བ་ནམ་མཁའ་སྐྱོང་55་པ་དེ་ནམ་མཁའ་སྐྱོང་གི་བར་དུ་བསྟན་པ་སྔ་དར་གྱི་སྐབས་ལ་ཨ་ནི་སྐད་གཉིས་སྨྲ་བའི་ལོ་ཙཱ་བ་ཁྱོན་བསྡོམས་ཨ་ནི་ཞལ་གྲངས་55་ཅིག་བྱོན་པ་དེ་བཀོད་གནང་ཡོད་རེད། ད་དེ་ཡང་ག་འདྲ་རེད་ཟེར་ལབ་པ་ཡིན་ན། སྤྱི་ལོ་629་འི་ལོ་ལ་ཆོས་རྒྱལ་སྲོང་བཙན་སྒམ་པོས་ད་བོད་ཁམས་ལ་ཡང་ང་ཚོ་མངའ་དབང་བསྒྱུར་བ་ནས་བྱས་པ་ཅིག་གིས་སྤྱི་ལོ་869་འི་བར་དུ་ལོའི་བར་དུ་ད་གཞི་རྒྱ་ཆེ་བའི་ང་ཚོ་འབངས་གྱེན་ལོག་བྱུང་བྱས་ད་བཙན་པོའི་སྲིད་དབང་མཐའ་མ་འཐོར་བྱས་ཨ་ནི་བོད་སིལ་བུར་གྱུར་པའི་བར་ལ་ཡང་ད་མི་ལོ་253་གི་རིང་ག་བསྟན་པ་སྔ་དར་གྱི་དུས་སྐབས་ནང་ལོགས་ལ་ལོ་ཙཱ་བའི་ཐོག་མ་ཐོན་མི་སམ་བྷོ་ཊ་ནས་བྱས་པ་ཅིག་གིས་ད་ཅི་གོང་ལ་ཞུས་པའི་ཨ་ནི་ལོ་ཙཱ་བ་55་ནམ་མཁའ་སྐྱོང་གི་བར་ལ་ཡང་ཨ་ནི་ད་ལྟ་བུ་སྟོན་ཆོས་འབྱུང་གི་ནང་ལོགས་ལ་ཨ་ནི་ལོ་ཙཱ་བ་55་བྱུང་ཡོད་པ་དེ་གསུངས་ཡོད་རེད། ད་དེའི་སྒང་ལ་མ་གསལ་བ་ད་ཅི་ཉང་ཆོས་འབྱུང་ནས་ཚུར་ཨ་ནི་ཁ་བསྐང་བའི་གཉལ་ལོ་ཙཱ་བ་དྲི་མེད་ཨ་ནི་ཤ་ཏ་ར་ན་ དྷརྨ་ཨ་ཙ་ར་བྱས་ཁ་ཚུར་རེད། འདི་འདྲ་ཅིག་ཁ་སྐོང་གནང་ཡོད་རེད། གང་ལྟར་15་ཁ་སྐོང་གནང་ཡོད་རེད། འདི་ནང་བཞིན་གྱི་ད་ལྟ་ཀློང་ཆེན་ཆོས་འབྱུང་ནས་ཡང་ཁ་སྐོང་གནང་བ་གསུམ་བྱུང་ཡོད་རེད། འོ་ད་འདི་འདྲས་བྱས་ནས་གང་ལྟར་ཚུར་བསྡོམས་པ་ཡིན་ན་ལོ་ཙཱ་བ་73་བསྟན་པ་སྔ་དར་སྐབས་ལ་བྱུང་ཡོད་རེད། འོ་ད་ལོ་ཙཱ་བ་དེ་ཚོ་ད་ཅི་གོང་ནས་ཞུས་པ་ནང་བཞིན་རེད། བཙན་པོའི་ད་ལྟ་སྲིད་གཞུང་གིས་གསོ་སྐྱོང་གནང་བ་ཤ་སྟག་ཅིག་ཆགས་བསྡད་ཡོད་རེད། འགྲོ་སོང་དེ་ཚོ་བཙན་པོ་སྔ་དར་སྐབས་ལ་མང་ཆེ་བོད་གཞུང་རང་གིས་ད་བཙན་པོ་རང་གིས་འགྲོ་སོང་བཏང་ནས་སློབ་གྲྭ་ཆེ་ཁག་བཏང་གནང་བ་དེ་ཆགས་ཡོད་རེད། ད་ཕྱི་དར་དེ་གས་ང་ཚོ་26་མ་གཏོགས་གཞན་དག་ཚང་མ་སོ་སོ་རྒྱག་རང་ཁུར་སོ་སོ་སྒེར་གྱི་འགྲོ་སོང་བཏང་ནས་སློབ་སྦྱོང་བྱས་པ་རེད་པ། འོ་དེ་འདྲའི་བྱས་ནས་དེའི་ནང་ལོགས་ནས་ད་རྒྱ་ནག་ལ་སློབ་སྦྱོང་བཏང་བའི་བོད་པའི་ལོ་ཙཱ་བ་ཁག་སློབ་ཕྲུག་གྲངས་ཀ་བདུན་བྱུང་ཡོད་རེད། རྒྱ་གར་ལ་སློབ་སྦྱོང་བཏང་བའི་ཞལ་གྲངས་11་བྱུང་ཡོད་རེད། དེའི་ཁྲོད་ང་ཚོ་བོད་ས་རང་ལ་ཡང་ཨ་ནི་གསོ་སྐྱོང་གནང་བའི་ལོ་ཙཱ་བ་ཆགས་བསྡད་ཡོད་རེད། དེའི་འགྲོ་སོང་དེ་བོད་གཞུང་ནས་བཏང་བ་ཅིག་རེད། ད་ཕྱི་རྒྱལ་ཁག་ལ་སློབ་སྦྱོང་ཆེད་དུ་བཏང་གནང་མཛད་པ་དེ་ཚོས་ད་བོད་ཀྱི་བཙན་པོའི་སྲིད་གཞུང་གིས་འགྲོ་སོང་བཏང་བ་ད་ཅི་གོང་ལ་རྒྱ་གར་ལ་11་དང་རྒྱ་ནག་བདུན་བཏང་བ་དེ་ཚོས་འགྲོ་སོང་ཚང་མ་བོད་གཞུང་གིས་བཏང་བ་རེད། བོད་རང་ལ་ཡང་གསོ་སྐྱོང་གནང་བ་དེ་ཚོས་བོད་ཀྱིས་འགྲོ་སོང་བཏང་གནང་བ་རེད་གཞུང་གིས། ལྷག་པར་དུ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་ཐོག་མར་ད་ཅི་གོང་ཞུས་ནང་བཞིན་རེད། ད་ལྟ་གསོ་སྐྱོང་གནང་བའི་བསམ་ཡས་གཙུག་ལག་ཁང་གི་སྒྲ་སྒྱུར་ལོ་ཙཱའི་གླིང་ཡང་ལོ་ཙཱ་བའི་སློབ་སྦྱོང་གནང་མཁན་གྱི་ལོ་ཙཱ་བ་108་ཡོད་རེད། འོ་ད་དེ་ཡས་ད་ལྟ་གོང་ཞུས་ནང་བཞིན་རེད། ད་ལྟ་པདྨ་བཀའ་ཐང་གི་ནང་ལ་དེ་འདྲ་གསུངས་ཡོད་རེད། ད་པདྨ་བཀའ་ཐང་ཁུངས་དེ་དེ་རེད། ད་ལྟ་བཀའ་ཐང་དེ་སྔ་བོད་ཀྱི་མི་དམངས་དཔེ་སྐྲུན་ཁང་ནས་2001་ལོ་ལ། 11་ལོ་ལ་པར་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་237་གྱི་ནང་ལོགས་ལ། རྟ་ལོ་སྟག་གི་ཟླ་བའི་15འི་ཉིན། ཨོ་རྒྱན་ཆེན་པོ་པདྨ་འབྱུང་གནས་ཉིད། བསམ་ཡས་ཡོ་འབོག་ལྕང་མའི་ཁྲི་ལ་བཞུགས། གཡས་གྲལ་རྒྱ་གར་པཎ་ཆེན་བརྒྱ་རྩ་བརྒྱད། གཡོན་གྲལ་བོད་ཀྱི་ལོ་ཙཱ་བརྒྱ་རྩ་བརྒྱད། མདུན་གྲལ་རྒྱལ་བློན་བཙུན་མོ་འཁོར་བཅས་བཞུགས་ཟེར། ང་ཚོ་རྒྱ་གར་ནས་པཎ་ཆེན་108་གདན་དྲངས་པ། བོད་རང་ལ་ཡང་ལོ་ཙཱ་བ་108་གསོ་སྐྱོང་གནང་བ་དེ་གསུང་གི་འདུག་བ། ཡང་ད་ག་རང་ནང་ལ་ལོ་པཎ་ཆེན་པོ་བརྒྱ་རྩ་བརྒྱད་ཀྱིས་མདོ་སྔགས་བསྟན་བཅོས་མང་པོ་བོད་དུ་བསྒྱུར། ཐུབ་བསྟན་བཤད་གྲྭ་སྒྲུབ་གྲྭ། འོ་ཐུབ་བསྟན་འཆད་གྲྭ་སྒྲུབ་གྲྭ་བསྟན་པ་བཙུགས་ཞེས། འོ་གསུངས་པ་ནང་བཞིན་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་སྐབས་ལ་ལོ་ཙཱ་བ་108་གསོ་སྐྱོང་གནང་ཡོད་པའི་སྐོར་དེ་ཚོ་གསལ་ཡོད་རེད། ཡིན་པས་ན་ལོ་ཙཱ་བ་108་སུ་དང་སུ་ཡིན་མིན་གྱི་མཚན་དེ་ཚོ་རེ་རེ་ནས་བཀོད་པའི་ད་ལྟ་ཡིག་ཆ་ད་ལྟ་བར་དུ་རྙེད་མ་བྱུང་། ད་གྲངས་ཀ་དེ་མ་གཏོགས་མཚན་དེ་ཚོ་རྙེད་ཀྱི་མི་འདུག་འོ་དེའི་ནང་ལོགས་ནས་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། ད་ལྟ་རྒྱ་ནག་གི་སྐད་ཡིག་གི་སྒྱུར་བྱེད་ཀྱི་ད་ལོ་ཙཱ་བ་བདུན་རྒྱ་ནག་ལ་ཡང་སློབ་སྦྱོང་སྦྱངས་ནས་རྒྱ་ནག་སྐད་ནས་ཚུར་ད་བཀའ་འགྱུར་བསྟན་འགྱུར་དང་དེ་ནས་ཤིང་སྨན་དང་རྩིས་རིག་གནས་ལ་སོགས་པ་དེ་འདྲས་ཀྱི་སྒྱུར་མཁན་གྱི་ལོ་ཙཱ་བ་བདུན་བྱུང་ཡོད་རེད་བ། འོ་ད་དེའི་སྐོར་ལ་བདུན་པོ་འདི་སུ་རེད་ཟེར་ལབ་པ་ཡིན་ན། ད་ལྟ་ག་ཚོད་རེད། ད་བདུན་ཡོད་རེད། ཡང་འདི་ནས་མཁས་དབང་དུང་དཀར་བློ་བཟང་འཕྲིན་ལས་མཆོག་གིས་མཛད་པའི་ད་ལྟ་བོད་ཀྱི་ཡིག་སྒྱུར་གྱི་འཕེལ་རྒྱས་ཀྱི་སྐོར། འདིའི་ཁུངས་འདི་ད་ལྟ་དུང་དཀར་རིན་པོ་ཆེའི་གསུང་འབུམ་པོད་ཆ་པ་མི་རིགས་དཔེ་སྐྲུན་ཁང་ནས་2004་ལོ་ལ་པར་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་325འི་ནང་ལོགས་ལ། ཨ་ནི་འདི་གསུངས་ཤག་བཙན་པོ་ཁྲི་སྲོང་ལྡེ་བཙན་གྱི་སྐུ་དུས་ལ་ད་རྒྱ་ནག་གི་སྐད་ནས་ད་སློབ་སྦྱོང་བྱས་ནས་ལོ་ཙཱ་བ་ག་ཚོད་བྱུང་ཡོད་རེད་ཟེར་ལབ་པ་ཡང་དང་པོ་འདི་ལ་ཡང་ཨ་ནི་བྲན་ཁ་ལེགས་གོང་། གཉིས་པ་འདི་ལ་ཡང་ལྷ་ལུང་བློ་གོང་། གསུམ་པ་འདི་ལ་ཡང་ཨ་ནི་གྲོ་གུམ་འོད་གོང་། བཞི་པ་འདི་ལ་ཡང་འབའ་དཔལ་དབྱངས། ལྔ་པ་འདི་ལ་ཡང་རྨ་རིན་ཆེན། དྲུག་པ་འདི་ལ་ཡང་འགོས་ཆོས་གྲུབ། བདུན་པ་འདི་ལ་ཡང་བཻ་རོ་ཙ་ན། བརྒྱད་པ་འདི་ལ་ཡང་རྒྱལ་མོ་གཡུ་སྒྲ་སྙིང་པོ། ཨ་ནི་དགུ་པ་འདི་ལ་ཡང་འབའ་སང་ཤི། 10་པ་འདི་ལ་ཡང་འབའ་གསལ་སྣང་། 11་པ་འདི་ལ་ཡང་ཨ་ནི་སྡིག་ཅན་ཉི་མ་བྱས་བྱས། 11་འདི་ཡིན་པ་ཅེས་གསུངས་ཤག་ད་དེ་ནས་ཆོས་རྒྱལ་41་པ་མངའ་བདག་ཁྲི་རལ་པ་ཅན་གྱིས་ནི་སྲིད་དབང་བཟུང་བ་ནས་བྱས་པ་ཅིག་ད་མངའ་བདག་ཁྲི་རལ་པ་ཅན་འདི་སྤྱི་ལོ་815་ནས་841་བར་དུ་རེད། ད་ཁོང་གིས་སྲིད་དབང་བཟུང་ནས་ལོ་27་ཕྱིན་པའི་སྐབས་ལ་ད་ལྟ་ཁོ་རང་གི་གཅུང་པོ་རྒྱལ་པོ་གླང་དར་མས་ཨ་ནི་མགུལ་གཅུས་ནས་བཀྲོངས་པ་རེད་བ། བཀྲོངས་ནས་བྱས་པ་ཅིག་གི་ལོ་གཉིས་སོང་ཙམ་གྱི་དུས་ཚོད་ལ་ཨ་ནི་ནང་པའི་བསྟན་པ་བསྣུབས་པ་ནས་བྱས་པ་ཅིག་གི་ད་ལོ་109་ཕྱིན་པའི་རྗེས་ལ་ད་སྤྱི་ལོ་949་ལོའི་བར་ལ་ཨ་ནི་གཞི་ནས་བསྟན་པ་ཕྱི་དར་གྱི་འགོ་ཚུགས་པ་རེད། འོ་འདི་ཡིན་ད་ག་ད་བསྟན་པ་སྔ་དར་སྐབས་ལ་ལོ་ཙཱ་བ་ག་ཚོད་བྱུང་ཡོད་མེད་དེ་ཞུས་ཟིན་པ་བྱས། འོ་ལགས་སོ། ད་དེ་ནས་གཉིས་པ་འདི་བསྟན་པ་ཕྱི་དར་སྐབས་ལ་ལོ་ཙཱ་བ་ག་ཚོད་བྱུང་བ་རེད་ཟེར་དེ་རེད། ད་དེ་ད་ལྟ་བོ་དྷི་ཐམས་ཅད་མཁྱེན་པས་མཛད་པའི་བོ་དྷི་ཆོས་འབྱུང་ནང་ལ་གསལ་བ་ཞིག་བྱས་པ་ཡིན་ན། ད་ཐུ་མི་སམ་བྷོ་ཊ་ནས་བྱས་པ་ཅིག་གི་ནམ་མཁའ་སྐྱོང་གི་བར་དུ་55་དེ་བསྟན་པ་སྔ་དར་གྱི་བསྟན་པ་སྔ་དར་གྱི་ལོ་ཙཱ་བ་རེད། ད་བསྟན་པ་ཕྱི་དར་གྱི་སྐབས་ལ་ལོ་ཙཱ་བ་56་པ་དེ་ད་ལྟ་ལོ་ཙཱ་བ་རིན་ཆེན་བཟང་པོ། བསྟན་པ་ཕྱི་དར་གྱི་ད་ལོ་ཙཱ་བ་དང་པོ་དེ་རེད། སྔ་དར་གྱི་དང་པོ་དེ་ཐུ་མི་སམ་བྷོ་ཊ་བྱས། ཕྱི་དར་གྱི་དང་པོ་དེ་ལོ་ཙཱ་བ་རིན་ཆེན་བཟང་པོ། ཁོང་ནས་བྱས་པ་ཅིག་གི་ད་ཐ་མ་ལོ་ཙཱ་བ་ད་ལྟ་192་པ་བཀོད་ཡོད་པ་དང་། 192་པ་དེ་ལེགས་པའི་བློ་གྲོས་ལ་སོགས་པ་བྱས་བྱས་ད་འདི་བར་དུ་བཀོད་ནས་འོག་ལ་མར་སོགས་སྒྲ་བཅུག་ཡོད་རེད། འོ་ད་དེ་ཚོས་ཨ་ནི་ག་རེ་ག་རེ་བསྒྱུར་རེད་དེ་གས་ ད་ལྟ་བོ་དྷི་ཆོས་འབྱུང་ནང་ལ་ཞིབ་ཕྲ་བཀོད་ཡོད་རེད། ཨ་ནི་འདི་ལ་མ་ཚུད་པའི་པཎྜི་ཏ་བོད་ལ་ཕེབས་པའི་ཨ་ནི་དྲིན་ཅན་རེད། དེ་ནང་བཞིན་གྱི་ལོ་ཙཱ་བ་དེ་ཚོའི་ཨ་ནི་མཚན་ག་རེ་རྙེད་པ་ཡིན་ན་དེའི་འོག་ལ་ཡང་རིམ་པ་བྱས་ནས་བསྣན་དགོས་རེད། ཁ་སྐོང་བྱེད་དགོས་རེད་ཅེས་གསུངས་ཡོད་རེད། འོ་ད་དེ་རེད། འོ་ལགས་སོ། ད་དེ་ནས་གསུམ་པ་དེ་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། ལོ་ཙཱ་བའི་ཞལ་གྲངས་དང་ཨ་ནི་མཁས་པའི་བཞེད་ཚུལ་མ་འདྲ་ག་རེ་ག་རེ་ཡོད་མེད་དེ་རེད། ད་བསྟན་པ་ཕྱི་དར་གྱི་ལོ་ཙཱ་བ་ག་ཚོད་བྱོན་པ་རེད་ཟེར་ལབ་པ་ཡིན་ན། ད་ཅི་གོང་ལ་ཞུས་པ་ནང་བཞིན་བསྟན་པ་ག་ཚོད་རེད། བཙན་པོ་གླང་དར་གྱིས་ཨ་ནི་བསྟན་པ་བསྣུབས་བྱས་འབངས་གྱེན་ལོག་བྱུང་བའི་རྗེས་ལ་ཡང་ད་བཙན་པོའི་སྲིད་གཞུང་འཐོར་བྱས་བོད་ལ་ཡང་ཨ་ནི་བོད་སིལ་བུར་གྱུར། ཨ་ནི་བོད་ལ་ཡང་ནང་བསྟན་ཆོས་ལུགས་ཀྱི་བསྟན་པ་བསྣུབས་བྱས་ལོ་སྤྱི་ལོ་869་ནས་བྱས་པ་ཅིག་གིས་བསྟན་པ་ཕྱི་དར་སྤྱི་ལོ་948་བར་ལ་ལོ་80་རིང་ག་ཨ་ནི་སངས་རྒྱས་བསྟན་པ་མེད་པའི་ང་ཚོ་བར་སྟོང་ར་བ་དེ་ཆགས་བསྡད་པ་རེད། ད་འདི་ལ་ལོ་ཚིགས་ཡང་མ་འདྲ་ཡོད་རེད། 371་ལ་སོགས་པ། 4011་དང་372་ལ་སོགས་པ་དེ་འདྲ་གསུང་གི་ཡོད་རེད། གང་ལྟར་སྤྱི་ལོ་949་ལོ་ལ་ཨ་ནི་བསྟན་པ་ཕྱི་དར་གྱི་འགོ་ཚུགས་བྱས་ལྷ་ས་ལ་ཡང་ཨ་ནི་དགེ་འདུན་གྱི་སྡེ་མདོར་བསྡུས་པ་ཡིན་ན་དགེ་སློང་བཞི་གྲྭ་སླར་ཡང་པའི་ཆགས་ཡག་གི་འགོ་ཚུགས་པ་ནས་བཟུང་བ་ཞིག་གི་ད་རབ་བྱུང་16་པའི་ལྕགས་ཡོས་ད་1951་ལོ་ཙཱ་བའི་ཐ་མ་མཁས་དབང་དགེ་འདུན་ཆོས་འཕེལ་ལགས་དགོངས་པ་མྱ་ངན་ལས་འདས་པའི་བར་ལ་ཡང་ཨ་ནི་ལོ་བྱས་པ་ཡིན་ན་ལོ་1000་མེད་བཅུ་མེད་གསུམ་ཕྱིན་ཡོད་རེད། འོ་ད་དེའི་རིང་ག་ལ་ཡང་ཨ་ནི་བསྟན་པ་ཕྱི་དར་གྱི་སྐབས་ཀྱི་ད་ལོ་ཙཱ་བ་དང་པོ་ལོ་ཙཱ་བ་རིན་ཆེན་བཟང་པོ་ནས་བྱས་པ་ཅིག་གི་མཁས་དབང་དགེ་འདུན་ཆོས་འཕེལ་ལགས་ཀྱི་བར་དུ་ཨ་ནི་ལོ་ཙཱ་བ་སྔ་ཕྱི་259་བྱུང་ཡོད་རེད། འོ་ད་དེ་ལ་ཡང་ད་ཅི་གོང་ལ་ཞུས་པ་ནང་བཞིན་བུ་སྟོན་ཆོས་འབྱུང་གི་ནང་ལ་གསལ་བ་བཤད་བྱས་པ་ཡིན་ན་ལོ་ཙཱ་བ་ཨ་ནི་107་གསུངས་ཡོད་རེད། ཉང་ཉི་མ་འོད་ཟེར་གྱི་ཆོས་འབྱུང་ནང་ལ་གསལ་བ་བཤད་བྱས་པ་ཡིན་ན་ཨ་ནི་ད་ལྟ་ག་ཚོད་རེད། ལོ་ཙཱ་བ་18། མཁས་པའི་དགའ་སྟོན་ནས་ཨ་ནི་ཚུར་ཁ་བསྐངས་25། དེའི་སྒང་ལ་ད་ལྟ་སྡེ་དགེ་བསྟན་འགྱུར་གྱི་དཀར་ཆག་ནས་ཚུར་ཁ་སྐོང་བྱས་ནས་79་བྱུང་ཡོད་རེད། དེའི་ཐོག་ད་དེ་ཚོ་གསལ་བ་དེ་ཚོའི་ནང་གསེས་ནས་མར་བཀོད་པ་ད་ལྟ་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན་ལོ་ཙཱ་བ་ད་ལྟ་དགའ་ལྡན་ཁྲི་ཆེན་འོད་ཟེར་གྱིས་ད་ལྟ་རབ་བྱུང་དགུ་པའི་མེ་བྱི་སྤྱི་ལོ་1516་ལོ་ལ་མཛད་པའི་ད་ལྟ་བསྟན་རྩིས་གསལ་བའི་སྒྲོན་མེ་ཟེར་ཡ་ཅིག་ཡོད་རེད། འོ་དེའི་ནང་ནས་ད་ལོ་ཙཱ་བའི་མཚན་གསར་དུ་ཐོན་པ་ད་ལྟ་སྐྱོགས་སྟོན་ལོ་ཙཱ་བ་རིན་ཆེན་བཀྲ་ཤིས། དེ་ནས་སྨིན་གླིང་ལོ་ཆེན་དྷརྨ་ཤྲཱི་རྣམ་པ་གཉིས་དེ་གོང་གི་ལོ་རྒྱུས་ནང་ལ་མ་གསལ་བའི་གསར་པ་ཅིག་ཆགས་བསྡད་ཡོད་རེད། ད་དེ་ཚོའི་ཐོག་ལ་ད་དུང་ད་ལྟ་སི་ཏུ་རིན་པོ་ཆེ། དེ་ནས་ཞེས་བེ་རི་ཚེ་དབང་ཀུན་ཁྱབ། ཨ་ནི་མཁས་དབང་དགེ་འདུན་ཆོས་འཕེལ་རང་ཉིད་བྱས་བྱས་ལོ་ཙཱ་བ་གསུམ་པོ་དེ་བསྣན་པ་ཡིན་ན་ཁྱོན་བསྡོམས་བསྟན་པ་ཕྱི་དར་གྱི་སྐབས་ལ་བྱོན་པའི་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་སྐད་གཉིས་སྨྲ་བའི་ལོ་ཙཱ་བ་མི་གྲངས་དེ་262་བྱུང་ཡོད་རེད། འོ་ད་དེ་ཚོའི་སྐོར་དེ་དུང་དཀར་རིན་པོ་ཆེའི་གསུང་འབུམ་ནང་ལ་རེད་དེ་གསལ་ཡོད་རེད། དེ་ནང་བཞིན་གྱི་ད་ལྟ་རྒྱལ་རབས་གཡུ་ཡི་ཕྲེང་བ། རྒྱལ་རབས་གཡུ་ཡི་ཕྲེང་བའི་ཁུངས་དེ་ད་ལྟ་དེ་རེད། བོད་ཀྱི་ལོ་རྒྱུས་རབ་རིབ་གཡུ་ཡི་ཕྲེང་བ་དེབ་ཧྲག་བསྡུས་དེ་རེད། བོད་ལྗོངས་བོད་ཡིག་དཔེ་རྙིང་དཔེ་སྐྲུན་ཁང་ནས་2011་ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་85འི་ནང་ལོགས་ལ་ཨ་ནི་བསྟན་པ་ཕྱི་དར་གྱི་སྐབས་ལ་མཁས་གྲུབ་ལོ་པཎ་རིམ་པར་བྱོན་པའི་སྐོར་དེ་ཚོའི་ནང་ལོགས་ལ་ད་བསྟན་ག་ཚོད་རེད། པཎྜི་ཏ་ཨ་ནི་རིམ་པར་བྱོན་པའི་སྐོར་དང་ཨ་ནི་ལོ་ཙཱ་བ་རིམ་པར་བྱོན་པའི་སྐོར་བཅས་གསུངས་པའི་ནང་ལ་ད་བཀའ་འགྱུར་གྱི་དཀར་ཆག་ནང་ལོགས་ནས་བསྟན་པ་ཕྱི་དར་གྱི་དུས་ལ་ཡང་ཨ་ནི་ད་ལྟ་བུདྡྷ་དྷརྨ། ད་འདི་ང་ཚོ་བོད་སྐད་ལ་སོགས་སངས་རྒྱས་སྐྱོང་ཟེར་དེ་རེད། དེ་ནས་དྷརྨ་པཱ་ལ་ཆོས་སྐྱོང་། དེ་ནང་བཞིན་གྱི་པཉྩ་པཱ་ལ་ཤེས་རབ་སྐྱོང་ཟེར་གི། དེ་ཚོ་བྱས། དེ་ནང་བཞིན་གྱི་ད་ང་ད་ལེགས་པའི་ཤེས་རབ་ལ་སོགས་པ་དེ་འདྲས་ཀྱི་མཁས་གྲུབ་དང་པཎྜི་ཏ་73་བྱུང་བ་རེད། དེ་ནང་བཞིན་གྱི་ཕྱི་མོ་ད་ལྟ་ལྷ་ཡི་བླ་མ་ཡེ་ཤེས་འོད་ཟེར། དེ་ནས་རིན་ཆེན་བཟང་པོ། ཨ་ནི་གྲགས་མཆོག་ཤེས་རབ་ལ་སོགས་པ་ལོ་ཙཱ་བ་157་རིམ་པར་ཨ་ནི་བྱོན་པ་དེ་ཚོས་བོད་ལ་ཕེབས་བྱས་སངས་རྒྱས་ཀྱི་བསྟན་པ་དང་བོད་ཀྱི་རིག་གནས་འཕེལ་རྒྱས་ལ་ཡང་ཨ་ནི་མཛད་རྗེས་བསུབ་ཐབས་མེད་པ་བཞག་ཡོད་རེད་ཅེས། འོ་གྲངས་ཀ་དེ་འདྲ་ཅིག་གསུངས་ཤག་ད་འདི་རེད། གཅིག་དེ་ད་ལྟ་ལོ་ཙཱ་བ་དེ་ཚོའི་ནང་ལོགས་ནས་ལོ་ཙཱ་བ་རིན་ཆེན་བཟང་པོ་ནས་བྱས་པ་ཅིག་གི་ཤོང་སྟོན་ལོ་ཙཱ་བ་རྡོ་རྗེ་རྒྱལ་མཚན་གྱི་བར་ལ་ཡང་ལོ་ཙཱ་བ་ཨ་ནི་156་ཡོད་པའི་ཁོངས་ནས་ད་རེ་གཉིས་ཅིག་མ་གཏོགས་ཨ་ནི་དེ་མིན་ཚང་མ་ལོ་རྒྱ་གར་དང་ཁ་ཆེ་བལ་ཡུལ་ལ་ཡང་ཨ་ནི་ཕེབས་བྱས་ལོ་ཙཱ་བའི་སློབ་གཉེར་གནང་བ་ཤ་སྟག་ཅིག་ཆགས་བསྡད་ཡོད་རེད། ད་དེའི་རྒྱུ་མཚན་ག་རེ་ཟེར་ལབ་པ་ཡིན་ན་ད་ལྟ་རབ་བྱུང་གསུམ་པའི་ལྕགས་བྱི་1201་ལོ་ལ་ད་ལྟ་ཁ་ཆེའི་རྒྱལ་པོ་ཤི་རི་ཧ་ཤ་ད་ལྟ་བུ་ཏིང་ཟེར་གྱི་དམག་དཔོན་གྱིས་རྒྱ་གར་ནུབ་ཕྱོགས་དང་རྒྱ་གར་གྱི་ཡུལ་དབུས་ལ་ཡང་ཨ་ནི་དམག་དྲངས་བྱས་ང་ཚོ་ནང་པའི་བསྟན་པའི་གཞི་རྩ་ཟེར་གྱི་མ་རེད། ད་གང་ལྟར་གདན་ས་གཙོ་བོ་ཆོས་ལུགས་ཀྱི་གནས་གཙོ་བོ་ད་དཔལ་ནཱ་ལེནྡྲའི་གཙུག་ལག་ཁང་། ཨུ་ཏནྟ་པུ་རིའི་གཙུག་ལག་ཁང་། བི་ཀ་མ་ལ་ཤི་ལའི་གཙུག་ལག་ཁང་། དེ་ནང་བཞིན་གྱི་ཏཀ་ཤི་ལ་ལ་སོགས་པ། འོ་ད་དེ་ཚོ་གཙུག་ལག་ཁང་དེ་ཚོ་ལ་ཡང་གཏོར་བཅོམ་བྱེད་ཡ་རེད། སྐུ་རྟེན་རིན་ཐང་ཅན་དེ་ཚོ་ལ་ཡང་ད་རྐུ་འཕྲོག་བྱེད་ཡ། དེ་ནང་བཞིན་གྱི་གསུང་རབ་གླེགས་བམ་ག་རེ་ཡོད་པ་དེ་ཚོ་མེ་ལ་ཡང་བསྲེགས་བྱས་གང་ལྟར་ནང་བསྟན་ཆོས་ལུགས་རྩ་མེད་ཀྱི་བསྣུབས་པ་རེད། དེའི་ཐོག་ལ་ཡང་ད་རྒྱ་གར་ཡུལ་ཁོ་ར་ལ་ཡང་ད་དབང་དུ་བསྡུས་བྱས་དེ་ནས་བཟུང་བ་ཅིག་ད་བོད་ནས་རྒྱ་གར་འཕགས་པའི་ཡུལ་ལ་ཡང་ལོ་ཙཱ་བ་སློབ་སྦྱོང་བྱེད་གར་ཕེབས་མཁན་གྱི་མཚམས་འདྲ་པོ་དེ་དེ་ནས་ཆོད་པ་རེད། འོ་དེ་གཅིག་གནས་སྟངས་གཅིག་དེ་རེད། ད་གཞན་དག་གཅིག་དེ་ང་ཚོ་དུས་རབས་བདུན་པ་ནས་བྱས་པ་ཅིག་གི་སྤྱི་ལོའི་དུས་རབས་17་པའི་བར་ལ་ཡང་རྒྱ་གར་གྱི་པཎྜི་ཏ་བོད་ལ་ཡང་ད་རིམ་པ་བྱས་ནས་ཚུར་གདན་དྲངས་ཡོད་རེད། དེ་ནང་བཞིན་གྱི་ད་ཅི་དུས་རབས་བརྒྱད་པའི་ནང་ལ་ཨ་ནི་པཎྜི་ཏ་108་གདན་དྲངས་གསུངས་པ་ནང་བཞིན་རེད། འོ་ད་བོད་ཀྱི་མཁས་པ་ཨ་ནི་རྒྱ་གར་ལ་རིམ་པར་བྱོན་པའི་མཚན་ཐོ་རེད། དེ་ནང་བཞིན་གྱི་རྒྱ་གར་གྱི་པཎྜི་ཏ་བོད་ལ་ཕེབས་པའི་མཚན་ཐོ། དེ་ནང་བཞིན་གྱི་ད་ང་དེ་ཚོའི་ད་ལོ་དུས་ཨ་ནི་མཛད་རྣམ་ལ་སོགས་པ་དེ་འདྲ་རབ་བསྡུས་ལ་སོགས་པ་དེ་འདྲ་གི་བྱས་པ་ཚུར་གཅིག་དེ་ང་ཚོ་ད་ལྟ་ཕྱོགས་བསྡེབས་དེབ་དེ་ནོར་བུའི་དོ་ཤལ་ཟེར་ཞུ་བ་རེད། འདི་ད་ལྟ་བོད་གཞུང་ཆོས་རིག་ལས་ཁུངས་ནས་ད་ལྟ་1968ལོའི་ཟླ་བ་10པའི་ཚེས་16འོ་དེ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་ཅིག་བཀོད་གནང་ཤག་དེའི་ནང་གི་དང་པོ་དེ་ལ་ཡང་སྤྱི་ལོའི་དུས་རབས་བདུན་པ་ལ་ཡང་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐུ་དུས་ལ་བྱོན་པའི་ད་ལྟ་རྒྱ་གར་གྱི་མཁན་པོ་ཨ་ནི་བྲམ་ཟེ་ཤམ་ཀ་ར་ཎའི་གསུང་བ་ཅིག་གི་དུས་རབས་17པའི་ནང་ལ་བྱོན་པའི་ཨ་ནི་གུ་གུ་ལ་ནཱ་ཐ་མི་ཏྲ་ཟེར་གྱི་སློབ་དཔོན་དེའི་པཎྜི་ཏ་དེའི་བར་ལ་ཡང་ཞལ་གྲངས་128ཨ་ནི་བོད་ལ་ཡང་གདན་དྲངས་པ་ཡང་ན་བོད་ལ་ཕེབས་པའི་ཨོ་ད་དེའི་སྐོར་གྱི་ཁ་སོ་མཚན་བྱང་དུ་གསལ་བའི་གསལ་བཤད་དེའི་ཁྲོད་ནས་ད་ལྟ་ཁ་ཆེའི་པཎྜི་ཏ་གསུམ་ཨ་ནི་བལ་པོའི་པཎྜི་ཏ་བདུན། འོ་ད་དེ་10དེ་ཕར་ཕུད་གཞན་དག་ཚང་མ་ལོ་རྒྱ་གར་གྱི་པཎྜི་ཏ་ཆགས་བསྡད་ཡོད་རེད། དེ་ནས་གཉིས་པ་དེ་ལ་སྤྱི་ལོའི་དུས་རབས་བདུན་པའི་ནང་ལོགས་ལ་བོད་ཀྱི་ལོ་ཙཱ་བའི་ཐོག་མ་ཐོན་མི་སམ་བྷོ་ཊ་ནས་གསུང་བ་ཅིག་གིས་ད་དུས་རབས་17པའི་ནང་ལོགས་ལ་བྱོན་པའི་ཡར་ཀླུང་གི་ལོ་ཙཱ་བ་ཨ་ནི་གྲགས་པ་རྒྱལ་མཚན་གྱི་བར་ལ་ཡང་བོད་ཀྱི་ལོ་ཙཱ་བ་ད་ལྟ་རྒྱ་གར་འཕགས་པའི་ཡུལ་ལ་བྱོན་པ་ཆ་བཞག་པ་ནས་ཨ་ནི་76ཕེབས་ཡོད་པ་དེ་འདྲ་ཅིག་གསལ་ཤག་ད་གཞན་ཡང་ད་ལྟ་སྒྲ་སྒྱུར་གྱི་ལོ་རྒྱུས་རེད། དེ་ནང་བཞིན་གྱི་ལོ་ཙཱ་བ་རིམ་བྱོན་གྱི་མཛད་རྣམ་གསལ་བའི་མེ་ལོང་ནང་ལོགས་བལྟས་པ་ཡིན་ན་ད་ལྟ་ལོ་ཙཱ་བ་271ཙམ་ཅིག་གི་ལོ་རྒྱུས་འཁོད་ཡོད་རེད། དེ་ནང་བཞིན་གྱི་བསྟན་འགྱུར་ད་ལྟ་གསེར་བྲིས་ཀྱི་དཀར་ཆག་གསེར་བྲིས་བསྟན་འགྱུར་གྱི་དཀར་ཆག་དེ་རེད། གསེར་བྲིས་བསྟན་འགྱུར་དཀར་ཆག་གི་ཁུངས་དེ་ད་ལྟ་དེ་རེད་ཤག་ངག་དབང་ནོར་བུའི་ཕྱོགས་རིས་ཕྱེ་བ་མི་རིགས་དཔེ་སྐྲུན་ཁང་ནས་སུ་པར་སྐྲུན་བྱས་པའི་དེབ་གཟུགས་ཀྱི་ཤོག་གྲངས་606ནས་615འི་བར་དུ་ད་ལྟ། ཨ་ནི་བསྟན་འགྱུར་བོད་ཡིག་ལ་ཚུར་བསྒྱུར་མཁན་གྱི་བོད་ཀྱི་ད་སྐད་གཉིས་སྨྲ་བའི་ལོ་ཙཱ་བ་233བྱུང་བ་དེའི་མཚན་དེ་གྱད་བཀོད་ཡོད་རེད། དེ་ནང་བཞིན་གྱི་བསྟན་འགྱུར་ཨ་ནི་བསྒྱུར་བ་པོ་རྒྱ་གར་གྱི་ད་ལོ་ཙཱ་བ་དང་པཎྜི་ཏ་ཞལ་གྲངས་ཨ་ནི་288། ཁ་ཆེའི་པཎྜི་ཏ་29། བལ་པོའི་པཎྜི་ཏ་13། ཨ་ནི་ལི་ཡུལ་གྱི་མཁན་པོ་ད་ལྟ་སུ་རེན་དྲ་པ་ར་གཅིག་མ་གཏོགས་ཡོད་མ་རེད། དེ་ནས་རྒྱ་ནག་གི་ལོ་ཙཱ་བ་ཨ་ནི་ཐང་སན་བླ་མ་དང་རྒྱ་ནག་གི་དགེ་བཤེས་སིང་གྱང་ཆུ་ཟེར་དེ་བྱས་ཁོང་གཉིས་མ་གཏོགས་ཡོད་མ་རེད། འོ་ད་དེ་འདྲ་བྱས་ནས་གང་ལྟར་བསྟན་འགྱུར་ཨ་ནི་བོད་ལ་བསྒྱུར་མཁན་གྱི་ལོ་ཙཱ་བ་དང་པཎྜི་ཏ་དང་མཁན་པོ་ཁྱོན་བསྡོམས་566བྱུང་ཡོད་པ་དེ་ཚོའི་མཚན་བྱང་བཀོད་ཡོད་རེད། འོ་ད་འདི་ང་ཚོ་བསྟན་འགྱུར་ཁོ་ནའི་དབང་དུ་བྱས་པ་རེད། ཡིན་ཟེར་ན་ད་ལྟ་ང་ཚོས་ངོ་སྤྲོད་ཞུ་ཡག་གི་དཔལ་ནཱ་ལེནྡྲའི་པཎ་གྲུབ་17གྱི་གསུང་འབུམ་དེ་གྱད་ཆ་ཚང་ཨ་ནི་བཀའ་འགྱུར་བསྟན་འགྱུར་གཉིས་ནང་ནས་བསྟན་འགྱུར་གྱི་སྡེ་ཚན་ནང་ཆགས་བསྡད་ཡོད་པ་ཡིན་ཙང་ད་ལྟ་ང་ཚོ་ངོ་སྤྲོད་ཞུ་ཡག་དེ་ཚོ་ཨ་ནི་བསྟན་འགྱུར་གྱི་དབང་དུ་བཏང་ནས་བསྟན་འགྱུར་བསྒྱུར་མཁན་གྱི་ཨ་ནི་རྒྱ་གར་བལ་ཡུལ་ལི་ཡུལ་ཨ་ནི་རྒྱ་ནག་བལ་པོ་ལ་སོགས་པ་དེ་ཚོའི་བསྒྱུར་མཁན་གྱི་ལོ་པཎ་མཁན་གསུམ་ག་ཚོད་བྱུང་ཡོད་མེད་བསྡོམས་ན་566འོ་ད་འདི་བྱུང་ཡོད་རེད། དེ་ལ་གཅིག་འདི་ད་ལྟ་པདྨ་བཀའ་ཐང་དང་ཉང་ཆོས་འབྱུང་དེ་གཉིས་གཞི་བཞག་བྱས་པ་ཡིན་ན་བསྟན་པ་སྔ་དར་གྱི་སྐབས་ལ་ད་ལྟ་ལོ་ཙཱ་བའི་ཁྲོད་ནས་ད་ལྟ་བཙན་པོའི་སྲིད་གཞུང་ཡང་ན་ང་ཚོ་བཙན་པོའི་རྒྱལ་ཁབ་ཀྱི་བོད་གཞུང་རང་ནས་ད་ཕྱི་རྒྱལ་ལ་ཡང་སློབ་སྦྱོང་བྱེད་གར་བཏང་བ་མ་གཏོགས་དེ་ནང་བཞིན་གྱི་ལོ་ཙཱ་བ་སོ་སོས་ད་ལྟ་འགྲོ་སོང་བཏང་ནས་ད་ལྟ་ཕེབས་མཁན་བྱུང་ཡོད་མ་རེད། བསྟན་པ་སྔ་དར་གྱི་སྐབས་ལ་ཕལ་ཆེར་བཏང་བ་དེ་གྱད་ཆ་ཚང་བཙན་པོའི་སྲིད་གཞུང་རང་ནས་བཏང་བ་ཅིག་ཆགས་བསྡད་ཡོད་རེད། ད་བསྟན་པ་ཕྱི་དར་གྱི་སྐབས་ལ་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། མངའ་རིས་ཀྱི་རྒྱལ་པོ་ལྷ་བླ་མ་ཡེ་ཤེས་འོད་ཀྱིས་འགྲོ་སོང་བཏང་ནས་ཨ་ནི་ང་ཚོ་ལོ་ཙཱ་བ་སློབ་སྦྱོང་བྱེད་མཁན་མི་21ཡང་ན་26འོ་ད་དེ་གཉིས་གྲངས་ཀ་མ་ཐིག་པ་ཡོད་རེད། དེ་གཉིས་རྒྱ་གར་ལ་གཞུང་གིས་འགྲོ་སོང་བཏང་ནས་བཏང་པ་མ་གཏོགས་གཞན་དག་ཚང་མ་ལོ་གང་ལྟར་རང་མགོ་ག་ཚོད་རེད། ད་རྒྱག་རང་མགོ་བྱས་ནས་སོ་སོའི་སྒེར་གྱི་འགྲོ་སོང་བཙལ་ནས་ཕྱིན་པ་ཆགས་ཀྱི་ཡོད་རེད། ད་21བཏང་བ་དེའི་ནང་ལོགས་ནས་ཨ་ནི་གཉིས་མ་གཏོགས་ཨ་ནི་རང་མགོ་མ་ཐུབ་པ་བྱས་གང་ལྟར་ཚ་བ་མ་འཕྲོད་པ་དང་དེ་འདྲའི་ཐོག་ནས་ཨ་ནི་སྐུ་གཤེགས་པའི་གནས་ཚུལ་བྱུང་བ་རེད་ཅེས་ལོ་རྒྱུས་སྒང་ལ་འཁོད་ཡོད་རེད། ད་དེའི་ཁྲོད་ཀྱི་ལོ་ཙཱ་བ་100ལྷག་ཙམ་བྱུང་ཡོད་རེད། བསྟན་པ་ཕྱི་དར་སྐབས་ལ་དེ་ཚང་མ་ལོ་སོ་སོས་འགྲོ་སོང་བཏང་ནས་ཨ་ནི་རྒྱ་གར་འཕགས་པའི་ཡུལ་གཙོ་བོར་གྱུར་པའི་ཁྱིམ་མཚེས་རྒྱལ་ཁབ་ཁག་ལ་ཡང་ལོ་ཙཱ་བ་སློབ་སྦྱོང་བྱེད་གར་ཕེབས་པ་ཤ་སྟག་ཆགས་བསྡད་ཡོད་རེད། དེ་ཚོའི་སྐོར་དེ་ད་ལོ་པཎ་ཆོས་འབྱུང་རེད། དེ་ནང་བཞིན་གྱི་ལོ་པཎ་བཀའ་ཐང་ནང་ལ་གསལ་ཡོད་རེད། དེ་ནང་བཞིན་གྱི་ད་བསྟན་པ་ཕྱི་དར་གྱི་སྐབས་ལ་ལོ་ཙཱ་བ་ཨ་ནི་མང་པོ་དེ་འདྲ་ཅིག་ད་སོ་སོ་སྒེར་གྱི་འགྲོ་སོང་བཏང་ནས་རྒྱ་གར་དང་ཁ་ཆེ་དང་བལ་ཡུལ་ལ་སོགས་པ་དེ་ཚོ་ལ་ཡང་སློབ་སྦྱོང་ལ་ཕེབས་ཡ་ཨ་ནི་འགྲོ་སོང་བཏང་ཡག་གི་དངུལ་ཡས་ཨ་ནི་ག་འདྲས་ཐབས་ཤེས་བཏང་ནས་བྱུང་བ་རེད་བསམ་པ་ཡིན་ན་ད་ང་ཚོ་དགོངས་པ་འཁོར་སྲིད་པ་རེད། འོ་ད་དོན་ཚན་སྐབས་དེ་དུས་ང་ཚོ་བོད་ལ་ཡང་ཨ་ནི་ལྕགས་ཀྱི་རིགས་ད་དངུལ་དང་ཨ་ནི་དངུལ་ལོར་ལ་སོགས་པ་དེ་འདྲས་སྐབས་དེ་དུས་དར་ཡོད་མ་རེད། བྱུང་ཡོད་མ་རེད། ཐོན་ཡོད་མ་རེད། ཡིན་པས་ནི་གང་ལྟར་གསེར་གྱི་ཐོན་ཁུངས་དེ་ཧ་ཅང་གི་ཨ་ནི་འབེལ་པོ་ཡོད་པ་ཡིན་ཙང་ཨ་ནི་གསེར་རྡོག་རྡོག་དང་གསེར་ཕྱེ་མ་ལ་སོགས་པ་དེ་ཚོ་སྲང་ལ་བྱས་ནས་ཨ་ནི་རྒྱ་གར་ལ་བསྣམས་ཕེབས་བྱས་ཨ་ནི་སོ་སོའི་སློབ་དཔོན་ལ་ཡང་ཨ་ནི་སློབ་ཡོན་གྱི་ཟེར་ན་མི་འདུག་ཡང་ན་དད་འབུལ་ཞུ་ཡ་ཡིན་ན་རེད། སློབ་གཉེར་བ་རང་ཉིད་ཀྱི་དགོས་མཁོའི་མཁོ་ཆས་ཉོ་ཡ་ཡིན་ན་རེད། ཟས་གོས་གནས་མལ་ལ་སོགས་པ་དེ་འདྲས་ཀྱི་འོ་ད་འགྲོ་སོང་བཏང་ནས་ཨ་ནི་ལོ་ཙཱ་བ་སློབ་སྦྱོང་བྱས་པ་དེ་འདྲས་ཅིག་ཆགས་ཀྱི་ཡོད་རེད། འོ་ད་འདི་འདྲ་བྱས་ནས་གང་ལྟར་གནའ་རབས་ཀྱི་དུས་ལ་ཡ་ཨ་ནི་རྒྱ་གར་འཕགས་པའི་ཡུལ་དང་བོད་གངས་ཅན་གྱི་ལྗོངས་ཀྱི་རྒྱལ་ཁབ་དེ་གཉིས་ཀྱི་བར་ལ་ཡ་ད་ཆོས་དང་ཨ་ནི་ཤེས་རིག་གི་འབྲེལ་བ་ཧ་ཅང་ཟབ་མོ་ང་ཚོ་རྡོ་རྗེའི་མདུད་རྒྱ་ལུ་གུ་རྒྱུད་དུ་ད་འབྲེལ་བ་ཅིག་བྱུང་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་རྒྱ་གར་འཕགས་པའི་ཡུལ་གྱི་རྒྱ་གར་བ་དེ་ཚོ་ང་ཚོ་བླ་མ་དང་བོད་ཀྱི་དེ་ཚོ་སློབ་མ་ཡིན་ཟེར་དུས་ཡུལ་ཁོང་སྐྱབས་མགོན་ཆེན་པོ་མཆོག་གིས་ཡང་ཡང་བཀའ་གནང་པ་དེ་རེད། འོ་དེ་བྱས་ནས་ག་ད་ཚུལ་དེའི་གཏམ་དེ་ཚོ་ང་ཚོ་ད་ཆོས་ཀྱི་བྱུང་བ་བརྗོད་པ་རེད། དེ་ནང་བཞིན་གྱི་དཀར་ཆག་དང་ཚིག་མཛོད་ཆེན་མོ་ལ་སོགས་པ་དེ་ཚོ་རེད། ད་ཁ་འཐོར་ནས་སིལ་བུའི་རྣམ་པ་ལ་ཡོད་པ་དེ་གས་ད་ང་ཚོ་ཚུར་ཕྱོགས་བསྡུར་བྱས་ནས་ཕྱོགས་བསྡོམས་བརྒྱབ་ཉམས་ཞིབ་བྱས་ནས་ཚུར་ཞུས་པ་ཡིན་ན་ད་གོང་ལ་ངོ་སྤྲོད་ཞུ་ཡ་དེ་འདྲ་ཆགས་བསྡད་ཡོད་རེད། འདི་འདྲ་ཡིན་དུས་ད་ཁ་འཐོར་བསྡད་ཡོད་པ་ཡིན་ཙང་ཨ་ནི་བརྩོན་འགྲུས་དང་ཤེས་རབ་མེད་པ་དང་ད་ཐུགས་མེད་པ་ལ་སོགས་པ་དུས་ཚོད་མེད་པ་ལ་སོགས་པ་དེ་ཚོས་ལམ་སང་ཅིག་ལྟ་ལས་ལྟ་ཡ་དཀའ་ལས་ཁག་པོ་ཡོད་པ་ཡིན་ཙང་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་ལམ་སྟོན་ཕེབས་པ་ནང་བཞིན་བྱས་ཨ་ནི་རྒྱ་གར་འཕགས་པའི་ཡུལ་དང་བོད་གངས་ཅན་གྱི་ལྗོངས་ཀྱི་ད་ལོ་པཎ་མཁས་ཚོ་ལ་སོགས་པ་ཁོང་རྣམ་པ་ཚོས་ད་བཀའ་དྲིན་རླབས་པོ་ཆེ་རྗེས་སུ་དྲན་ཡག་གི་ཆེད་དུ་དང་ཨ་ནི་སྔ་རབས་ང་ཚོ་ད་འཕགས་བོད་ཀྱི་འབྲེལ་ལམ་ཧ་ཅང་ཟབ་པོ་རྨད་དུ་བྱུང་བ་འོ་ད་དེ་ཚོའི་གནས་ཚུལ་མཁྱེན་ཡ་ད་རྟོགས་བདེ་པོ་ཡོང་ཡག་ཆེད་དུ་ད་ཆོས་འབྱུང་དེབ་ཐེར་མང་པོ་ཅིག་ནང་ལ་གསལ་བའི་ལོ་ཙཱ་བའི་རྣམ་གཞག་ལ་རྣམ་གཞག་རེད། དེ་ནང་བཞིན་གྱི་ད་སྒྲ་སྒྱུར་གྱི་སྐོར་ལ་སོགས་པ་དེ་ཚོ་ད་ཚུར་ཉམས་ཞིབ་རུ་བྱས་ནས་ཕྱོགས་བསྡོམས་བྱས་ནས་ད་ལྟ་རྣམ་པ་ཚོ་ལ་ངོ་སྤྲོད་ཞུ་ཡག་གི་འོ་སྡེ་ཚན་རབ་གཅིག་དེ་ཆགས་བསྡད་ཡོད་རེད། འོ་ལགས་སོ། ད་འདི་ནས་གཤམ་ལ་ངོ་སྤྲོད་ཞུ་ཡ་འདི་ད་ལྟ་རྩ་བའི་ས་བཅད་ཕ་དེ་རེད། བྱས་རྗེས་ལོ་པཎ་གྱི་བཀའ་དྲིན་དྲན་པ། ད་བྱས་པ་ཅན་གྱི་ལོ་ཙཱ་བ་དང་པཎྜི་ཏ་འོ་ད་དེ་ཚོའི་བཀའ་དྲིན་དྲན་པའི་སྐོར་ལ་ཡང་ཨ་ནི་སྔོན་བྱོན་མཁས་པ་རྣམ་པ་ཚོས་ག་འདྲ་ག་འདྲ་བཀོད་ཡོད་མེད། ད་འདི་ང་ཚོ་ལོ་ཙཱ་བ་དང་ག་ཚོད་རེད། ད་ལོ་པཎ་བྱུང་འཕེལ་དང་སྒྲ་སྒྱུར་གྱི་རྣམ་གཞག་གཉིས་ནང་ནས་ད་ལོ་པཎ་བྱུང་འཕེལ་གྱི་སྡེ་ཚན་མཐའ་མ་དེ་རེད། ད་འདི་མ་ལྗགས་ཀློག་ཞུས་བཞག་གི་ཡིན། གཞན་དག་འགྲེལ་བཤད་ཞུ་མ་དགོས་བྱས་གོ་བདེ་པོ་ཡོད་རེད། ད་དེ་ལོ་པཎ་བྱས་པ་ཅན་གྱི་དེ་ཚོའི་བཀའ་དྲིན་དྲན་པའི་སྐོར་ལ་ཡང་ཨ་ནི་ཐོག་མར་ད་ལྟ་ས་སྐྱ་པ་བསོད་ནམས་རྒྱལ་མཚན་གྱིས་མཛད་པའི་རྒྱལ་རབས་གསལ་བའི་མེ་ལོང་གི་མཆོད་བརྗོད་ནང་འདི་འདྲ་གསུངས་ཤག་ད་བསོད་ནམས་རྒྱལ་མཚན་མཆོག་དེ་1312་ལོ་ལ་སྐུ་འཁྲུངས་ནས་1375་ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ད་ལྟ་རྒྱལ་རབས་གསལ་བའི་མེ་ལོང་ཟེར་ཡ་དེ་མི་རིགས་དཔེ་སྐྲུན་ཁང་ནས་2002་ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་གཉིས་པའི་ནང་ལོགས་ལ་འདི་གསུངས་ཤག་བོད་ཡུལ་མཐའ་འཁོབ་མུན་པའི་སྨག་རུམ་འདིར། དམ་པ་ཆོས་ཀྱི་སྒྲོན་མེ་ཆེན་པོ་འབར། བོད་འབངས་སེམས་ཅན་བདེ་ལ་འགོད་མཛད་པ། སྤྲུལ་པའི་རྒྱལ་བློན་རྣམས་ལ་ཕྱག་འཚལ་ལོ། ཕན་བདེའི་འབྱུང་གནས་བསླབ་གསུམ་རྒྱན་གྱིས་མཛེས། བཀའ་དང་བསྟན་བཅོས་སྒྲ་སྒྱུར་གཏན་ལ་འབེབས། སངས་རྒྱས་བསྟན་པ་ཕྱོགས་བཅུར་རྒྱས་མཛད་པའི། མཁས་གྲུབ་ལོ་པཎ་རྣམས་ལ་ཕྱག་འཚལ་ལོ། གསུངས་པ་ནང་བཞིན་འོ་ད་རྒྱ་གར་འཕགས་པའི་ཡུལ་དང་བོད་གངས་ཅན་གྱི་ལྗོངས་ཀྱི་ད་ལོ་པཎ་བཀའ་དྲིན་ཅན་རྣམ་པ་ཚོའི་ད་སྐུ་དྲིན་ལ་བརྟེན་ནས་བཀའ་འགྱུར་བསྟན་འགྱུར་ལ་སོགས་པའི་གསུང་རབ་དེ་ཚོ་བོད་ཀྱི་སྐད་ཡིག་ཐོག་ལ་ཚུར་བསྒྱུར་ཞུ་དག་གནང་སྐད་ཆ་གི་གཏན་ལ་ཕབ་ནས་ད་ལྟ་ང་ཚོས་མཇལ་རྒྱུ་ཡོད་པ་འོ་ད་དེ་འདྲས་ཀྱི་མཛད་རྗེས་བླ་ན་མེད་པ་བཞག་གནང་བ་ཡིན་ཙང་ད་དེ་ཚོའི་ཐོག་ནས་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ཆོས་རྒྱལ་རིམ་བྱོན་རེད། ལྷག་པར་དུ་སྐད་གཉིས་སྨྲ་བའི་ལོ་ཙཱ་བ་འོ་ད་ཁོང་རྣམ་པ་ཚོའི་བཀའ་དྲིན་ནམ་ཡང་མ་བརྗེད་པ་ང་ཚོས་སྙིང་ལ་བཅངས་དགོས་ཡ། ཨ་འདི་ཆགས་བསྡད་ཡོད། ད་འོ་ན་ལོ་ཙཱ་བ་དེ་ཚོས་ད་བཀའ་དྲིན་སྙིང་ལ་བཅངས་དགོས་ཡ་གི་བཀའ་དྲིན་ག་རེ་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། འོ་དེའི་སྐོར་ལ་ད་ལྟ་དཔའ་བོ་གཙུག་ལག་ཕྲེང་བས་མཛད་པའི་ཆོས་འབྱུང་མཁས་པའི་དགའ་སྟོན་ནང་ལ་དེ་འདྲ་གསུངས་ཤག་ད་དཔའ་བོ་གཙུག་ལག་ཕྲེང་བ་མཆོག་དེ་1584་ལོ་ལ་སྐུ་འཁྲུངས་ནས་1564་དང་66་དེའི་གཉིས་གང་རུང་ཅིག་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ཆོས་འབྱུང་མཁས་པའི་དགའ་སྟོན་དེ་མི་རིགས་དཔེ་སྐྲུན་ཁང་ནས་86་ལོ་ལ་པར་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་སྟོད་ཆ་དེ་རེད། དེའི་ཤོག་གྲངས་509འི་ནང་ལོགས་ལ་ཨ་ནི་ལོ་པཎ་གྱི་བཀའ་དྲིན་དེ་འདི་གསུངས་ཤག་སྤྲུལ་པའི་ཆོས་རྒྱལ་དམ་པ་དེ་རྣམས་ཀྱིས། གཞལ་དུ་མེད་པའི་ཐུགས་རྗེ་བཀའ་དྲིན་ལས། འཕགས་པའི་ཡུལ་དང་ཁྱད་པར་དབུས་འགྱུར་ཚལ། ཀེ་མི་ར་དང་ཟ་ཧོར་བལ་པོ་དང་། རྒྱ་གར་ལ་སོགས་ཐུབ་བསྟན་དར་བའི་ས། དམ་པའི་ཆོས་ཀྱི་འབྱུང་ཁུངས་ཆེ་རྣམས་ནས། ཐུན་མོང་རིག་གནས་བཟོ་གསོ་སྒྲ་ཚད་བྱུང་། ཁྱད་པར་སྡེ་སྣོད་གསུམ་དང་རྒྱུད་སྡེའི་ཚོགས། ནང་དོན་རིག་པའི་གནས་ལ་མངའ་བརྙེས་པའི། པཎྜི་ཏ་དང་རིག་པ་གྲུབ་པའི་ཚོགས། མང་ཞིག་བོད་ཀྱི་ཡུལ་དུ་བྱོན་ནས་ནི། སྐལ་ལྡན་སྐྱེ་འགྲོ་མཐའ་ཡས་སྨིན་གྲོལ་མཛད། རྒྱ་བོད་ཡུལ་གྲུའི་སྐད་གཉིས་ལ་བྱང་ཞིང་། ལེགས་སྦྱར་བརྡ་སྤྲོད་གནས་ཀུན་ཁོང་ཆུད་པ། འཇིག་རྟེན་མིག་གྱུར་ལོ་ཙཱ་རྣམས་ཀྱིས་ནི། འཛམ་གླིང་ཡུལ་གྲུ་དུ་མ་ཉུལ་མཛད་ནས། མདོ་རྒྱུད་བསྟན་བཅོས་ངོ་མཚར་རྙེད་དཀའ་རྣམས། སཾ་སྐྲྀ་ཏ་དང་ཡུལ་གྲུ་སྣ་ཚོགས་པའི། སྐད་དང་ཡི་གེ་བརྡ་དང་ཐ་སྙད་ཚོགས། སྣ་མང་རྒྱ་མཚོ་ལྟ་བུར་གནས་པ་ལས། རང་ཅག་བོད་ཡུལ་སྐྱེ་བོའི་ཡི་གེ་དང་། བོད་ཀྱི་སྐད་དུ་བསྒྱུར་ཏེ་གོ་སླར་མཛད། སླར་ཡང་རྒྱ་དཔེ་བྱེ་བྲག་དུ་མ་དང་། པཎྜི་ཏ་ལ་གཏུགས་ཏེ་དག་པར་སྤྱོད། བཤད་རྒྱུན་སྒྲུབ་རྒྱུན་མན་ངག་རྒྱུན་ལྡན་པའི། འཆད་ཉན་ཚུལ་བཞིན་སྤྱོད་པའི་གཏན་ལ་ཕབ། དེ་ཕྱིར་ལོ་པཎ་དམ་པ་དེ་རྣམས་ཀྱི། བཀའ་དྲིན་ཁྲག་ཁྲིག་བྱེ་བའི་ཆ་ཙམ་ཡང་། རང་ཅག་བོད་ཡུལ་སྐྱེ་བོ་ཐམས་ཅད་ཀྱི། ལུས་སྲོག་ལོངས་སྤྱོད་བཅས་པ་ལན་སྟོང་དུ། ཚང་བར་ཕུལ་ཡང་ཆ་ཙམ་ག་ལ་ཁྱེར། བོད་ཡུལ་རྨོངས་པའི་མུན་པ་ཀུན་བསལ་ནས། ཡང་དག་ཆོས་ཀྱི་སྣང་བ་རྒྱས་མཛད་པ། བོད་ཡུལ་བྱོན་པའི་ལོ་པཎ་ཐམས་ཅད་ལ། བཀའ་དྲིན་དྲན་པས་རྟག་ཏུ་ཕྱག་བགྱིའོ། བྱས་བྱས། འོ་གསུངས་པ་ནང་བཞིན་རེད། ད་དེ་ནང་བཞིན་གྱི་ད་ལྟ་རྙིང་མ་རྒྱུད་འབུམ་གྱི་ནང་ལོགས་ལ། ད་རྙིང་མ་རྒྱུད་འབུམ་གྱི་ཁུངས་འདི་འདི་རེད་ཤག་ད་ལྟ་རྙིང་མ་རྒྱུད་འབུམ་གྱི་དཀར་ཆག་མཚམས་བྲག་དགོན་པའི་བྲིས་མ་ད་ལྟ་དཔེ་གཟུགས་ཀྱི་ཤོག་གྲངས་གསུམ་པའི་མདུན་ཤོག་ཡིག་ཕྲེང་བཞི་པ་ནས་ལོ་ཙཱ་བའི་བཀའ་དྲིན་དེ་ལ་ཡང་། འོ་དེ་ལ་ཐུབ་བསྟན་སྡེ་སྣོད་ཤིང་རྟའི་སྲོལ་འབྱེད་ཀླུ་སྒྲུབ་ཐོགས་མེད་མཆོག་གིས་བླངས། འབྲེལ་ཚད་དབྱིག་གཉེན་འཕགས་པ་ལྷ་དང་ཆོས་ཀྱི་གྲགས་པ་འཛམ་གླིང་རྒྱན། སྒྲ་གཅན་འཛིན་དང་དཔའ་བོ་མཆོག་གྱུར་ཡོན་ཏན་འོད་དེ་ཆེན་པོ་བཞི། ཞི་བའི་ལྷ་དང་ཙནྡྲ་གོ་མི་རྣམ་དཔྱོད་བརྒྱད་ལྡན་སྲོག་ཤིང་ཉིད། འདི་ནི་གངས་ཅན་མུན་པའི་གླིང་གི་སྤུན་ཟླར་བྱས་ཏེ་ཤིན་ཏུའང་། བློ་ལ་གདུང་བའི་ཁུར་དུ་ལྕི་ལ་ཆོས་རྒྱལ་མེས་དབོན་གསུམ་མཉམ་ཡང་། ཐུགས་བསྐྱེད་དཔུང་པ་བཙན་པོའི་འཕྲུལ་འཁོར་དམ་བཅའི་རི་མོ་མ་སྨད་པས། ལྗོངས་འདིའི་རྒྱལ་བསྟན་ཤིང་རྟའི་ཁ་ལོ་དྲངས་པ་མིན་ནམ་ཁྲི་སྲོང་རྗེ། སྲིད་ལ་ངེས་ཤིང་སྡོམ་བརྩོན་ཡོངས་ཀྱི་སྐྱེ་འཆི་མཁན་པོ་ཞི་བ་འཚོ། ཆོས་རབ་འབྱེད་པའི་སྤྱན་མི་འཛུམ་པ་འཇིག་རྟེན་མིག་གཅིག་བཻ་རོ་ཙ། མ་ཉག་ལ་སོགས་སྐད་གཉིས་སྨྲ་བ་བསྟན་པའི་གསལ་བྱེད་ལོ་པཎ་ཚོགས། གྲུབ་པའི་དབང་པོ་བཅུ་ཕྲག་གཉིས་དང་ལྷག་བཅས་ལྔ་ཡི་འཁོར། འཁོར་ལོ་རུ་བསྡུས་བྱས། འོ་འདི་ཅིག་གསུངས་ཤག་ད་དེ་ནས་མཐའ་མ་འདི་ལ་ད་ལྟ་རོང་སྟོན་ཤེས་བྱ་ཀུན་གཟིགས་ཀྱིས་མཛད་པའི་ལོ་ཙཱ་བ་ཆེན་པོ་རྣམ་གསུམ་ལ་བསྟོད་པ། ད་ལྟ་སྨྲ་བའི་རྒྱན་ཟེར་དེ་རེད། ད་རོང་སྟོན་ཤེས་བྱ་ཀུན་གཟིགས་འདི་1367་ལོ་ལ་སྐུ་འཁྲུངས་ནས་1449་ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ལོ་ཙཱ་བ་ཆེན་པོ་རྣམ་པ་གསུམ་ལ་བསྟོད་པ་འདི་ད་ལྟ་རོང་སྟོན་གྱི་གསུང་འབུམ་པོད་ཀ་པ། ཟི་ཁྲོན་མི་རིགས་དཔེ་སྐྲུན་ཁང་ནས་2008་ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་211་གི་ནང་ལོགས་ལ། ལོ་ཙཱ་བ་རྣམ་པ་གསུམ་གྱི་བསྟོད་པ་དེ་ལ་འདི་གསུངས་ཤག་འཇམ་པའི་དབྱངས་ཀྱིས་རྣམ་པར་སྤྲུལ་པ་ཞེས། ཡོངས་སུ་གྲགས་པ་སྐད་གཉིས་སྨྲ་བའི་དབང་། ཡེ་ཤེས་སྡེ་དང་ཀླུ་ཡི་རྒྱལ་མཚན་དང་། དཔལ་བརྩེགས་ཞེས་བྱའི་མཁས་པ་རྣམ་པ་གསུམ། བོད་ཡུལ་འགྲོ་བ་ཀུན་གྱི་མིག་གཅིག་པུ། སྒྲ་སྐད་ཀུན་བྱང་མཁས་པ་ཕུལ་དུ་ཕྱིན། བཀའ་དང་བསྟན་བཅོས་མཐའ་ཡས་སྒྱུར་བྱེད་མཁས། ལེགས་པར་བསགས་པའི་ཚོགས་གཉིས་ཕུལ་བྱུང་བས། མཐའ་ཡས་གསུང་རབ་རྒྱ་མཚོ་ཐུགས་ལ་རྫོགས། སོ་སོ་ཡང་དག་རིག་པའི་བློ་རྒྱས་ཤིང་། འགྲོ་བ་ཀུན་ལ་བརྩེ་བའི་བདག་ཉིད་ཅན། བོད་ཡུལ་རྨོངས་པའི་མུན་པ་སེལ་མཛད་ཅིང་། འཇིག་རྟེན་སྒྲོན་མེ་འཇིགས་མེད་སྤོབས་པ་ཅན། ཀུན་ལས་རྣམ་པར་རྒྱལ་བ་སྨྲ་བ་པ། ཧོ། ཐུབ་པའི་རིང་ལུགས་རྣམ་པར་རྒྱལ་བའི་དཔལ། སྐལ་ལྡན་སྐད་གཉིས་སྨྲ་བ་རྣམ་པ་གསུམ། མཆོག་ཏུ་དད་པས་ཡིད་ཀྱིས་བསྟོད་པར་བགྱི། འདི་ལས་དགེ་བ་གང་ཞིག་ཐོབ་པ་དེས། སྨྲ་བའི་དབང་པོ་མཆོག་ཏུ་འགྱུར་བར་ཤོག་ཅེས། འོ་ད་འདི་ཐོག་མའི་འདི་བསྟོད་པ་དང་ཐོག་མའི་འདི་གནང་ཤག་འོ་ད་འདི་ཡན་ཆད་འདི་མདོར་བསྡུས་པ་ཡིན་ན། དཔལ་ནཱ་ལེནྡྲའི་པཎ་གྲུབ་17་གྱི་ད་བྱུང་རབས་ལོ་རྒྱུས་དང་གསུང་འབུམ་ངོ་སྤྲོད་དང་དེ་དང་འབྲེལ་ནས་ཨ་ནི་ལོ་ཙཱ་བའི་བྱུང་འཕེལ་དང་སྒྲ་སྒྱུར་གྱི་རྣམ་གཞག་ལ་ཡང་ཨ་ནི་དཔྱད་པ་བྱས་ནས་ངོ་སྤྲོད་ཞུ་ཡག་གི་སྡེ་ཚན་གཉིས་ཡོད་པའི་ནང་ལོགས་ནས་དང་པོ་ཨ་ནི་ལོ་ཙཱ་བའི་བྱུང་འཕེལ་གྱི་སྐོར་དེ་དང་པོ་དང་དོན་གོ་གཉིས་ནང་ལ་ཡང་ཆ་ཚང་ཅིག་འོ་ཞུས་ཟིན་པ་ཡིན། ཨ་ནི་དོན་གོ་དེ་མཚམས་བཞག་ཡ་བྱས། ཨ་ནི་སང་ཉིན་ནས་མར་གོང་མ་གཉིས་ཟེར་དགོས་མདོག་ཁ་པོ་རེད། སྒྲ་སྒྱུར་གྱི་རྣམ་གཞག་ད་ལོ་ཙཱ་བ་དེ་ཚོས་བསྒྱུར་དུས་བསྒྱུར་སྟངས་ག་འདྲ་ག་འདྲ་བསྒྱུར་ཡོད་རེད། ད་དེའི་སྐོར་དེ་ཡང་སང་ཉིན་གནངས་ཉིན་གོང་མ་གཉིས་དགོས་ཀྱི་རེད། འོ་དེའི་ནང་ལ་ངོ་སྤྲོད་ཞུ་ཆོག་ཞུ་ཡ་ཡིན། ཐུགས་རྗེ་ཆེ།